ད་སྐུ་བསྟན་པའི་མཛད་པ་གང་བསྟན་པའི་ཡུལ་ནི་ཟེར་བ། མདོ་ཁམས་སྨད་ཀྱི་སའི་ཆ་ཤར་ཙོང་ཁ་ཞེས་གྲགས་པ་ཟེར་བ། ད་ཙོང་ཁ་ལ་རེད་པ། ང་ཚོའི་མདོ་ཁམས་ལ་རེད་པ། མདོ་སྟོད་དང་མདོ་སྨད་གཉིས་ཡོད་རེད་པ། ཨོ་དེའི་ནང་ནས་མདོ་སྨད་རེད་པ། ཤར་ཙོང་ཁ་ཞེས་པ། སྔོན་དུས་ཁ་བ་ཅན་པ་རྣམས་ཀྱི་རྗེ་བོ་ལྷ་བཙན་པོ་དག་གི་མངའ་རིས་ཀྱི་ཆབ་འབངས་ཆབ་འོག་ཏུ་གཏོགས་པའི་ཡུལ་གྱི་ལྗོངས་ལ་ཟེར་བ། ཨོ་དེ། མདོ་སྨད་དེ་ག་རེ་ཟེར་ན་སྔོན་དུས་ནས་རེད་པ། ང་རང་ཚོ་བོད་ཁ་བ་ཅན་གྱི་རེད་པ། བོད་ཀྱི་རེད་པ། རྗེ་བོ་བཙན་པོ། རྗེ་བོ་ལྷ་བཙན་པོ་དག་རྗེ་བོ་ལྷ་བཙན་པོ་དག་རྒྱལ་པོ་ཚོས་ངའི་ཆོས་རྒྱལ་ཚོའི་སྐབས་ལ་རེད་པ། ཆོས་རྒྱལ་གྱི་སྐབས་ལ་མངའ་རིས་ཀྱི་ཆབ་འོག་ཏུ། ཆོས་རྒྱལ་གྱི་སྐབས་ལ་མངའ་རིས་དེ་དེའི་འོག་ལ་རེད་པ། ཆོས་རྒྱལ་དེའི་འོག་ལ་རེད་པ། གཏོགས་བསྡད་པ་རེད། ཁོངས་གཏོགས་རེད། སྔོན་མ་ནས་ཆོས་རྒྱལ་གྱི་སྐབས་ནས་དེ་འདྲ་གསུངས་འདུག་བ། ཆབ་འོག་ཏུ་གཏོགས་པ། གཏོགས་པའི་ཡུལ་གྱི་ལྗོངས་ལ། དེ་ཉིད་སའི་ཡོན་ཏན་ཕུལ་དུ་བྱུང་བར་རྒན་པོ་དག་གི་བརྒྱུད་པའི་ཁ་ལས་སྒྲོག་པར་བྱེད་པ་དེ་ཉིད་དེ་སོ། ད་ལུང་པ་དེ་ཟེར་བ། སའི་ཡོན་ཏན་ཕུལ་དུ་བྱུང་བ། ས་ཆའི་ཁྱད་ཆོས་ཤོར་བ། ས་ཆའི་ཁྱད་ཆོས་ཕུལ་དུ་བྱུང་བ་དེ་ཟེར་བ། རྒན་པོ་དག་གི་བརྒྱུད་པའི་ཁ་ལ་སྒྲོག་པར་བྱེད་པ་དེ་ཡིན་ཏེ། རྒན་པོ་ཚོས་རེད་པ་ཁ་ནས་ཨ་ནི་ཞེ་དྲག་བཤད་ཀྱི་ཡོད་རེད། ས་ཆ་ཡག་པོ་ཡིན་པས་ཡིན་ན་གཅིག་ཡིན་པས་ཡིན་ན་མང་པོ་བཤད་རྒྱུ་ཡོད་རེད་ཟེར་བ། རེད་པ། རྒན་པོ་ཚོས་ཟེར་བ། རྒན་པོ་དག་གི་བརྒྱུད་པས། རྒན་པོ་ཚོ་མར་བརྒྱུད་བྱས། རྒན་གོག་རྒན་ཚོ་མར་བརྒྱུད་བྱས་རེད་པ། ཁ་ལས་སྒྲོག་སོ་སོའི་ལུང་པ་ལ་ཁྱད་ཆོས་རེ་རེ་བཤད་ཡོད་རེད་པ། མི་འདྲ་རེ་རེ་རེད་པ། ང་རང་སྤྱི་བཏང་བོད་ལུང་པ་ལ་གཅིག་རྒྱ་གར་དང་མི་འདྲ་ཁྱད་ཆོས་རེ་ཁོ་རེ་ཞེ་དྲག་ཞིག་ཡོང་གི་ཡོད་རེད་པ་ཁོ། འོ་བྱས་ན་འདི་སོ་སོ་སོའི་རེད་པ། དེ་འདྲའི་ཡོང་ཡ་ག་ནས་ཡོང་གི་རེད། རྒན་གོག་ཚོས་མར་ཁ་ནས་འདུག་བརྒྱུད་བྱས་བཤད་བྱས། གཅིག་གཅིག་ཨམ་ཅོག་ལ་གོ་རེད་པ། འོ་དེ་ཉིད་དེ། དེའི་ཡབ་ནི་ཟེར་དོ། དཔའ་ཞིང་དེས་པ། དེའི་ཡབ་དེ་རེད་པ། ཞེ་དྲག་གི་རེད་པ། དཔའ་ཆེན་པོ་བློ་ཁོག་ཆེན་པོ། དཔའ་ཞིང་། དེས་པ། ཧ་སོང་ང་། དེས་པ་ཟེར་དེ་རེད་པ། རང་བཞིན་བཟང་བའི་དོན་དག་དེ། འོ་འདི། དེས་པ་ཟེར་དེ་རེད་པ། རང་བཞིན་བཟང་བའི་དོན་དག་ཉི་མ་འདི་བསམ་བློ་ནང་ཞེ་དྲག་ལེན་འོང་། འདི་གསོ་སྦྱོང་ཉི་མ་མདོ་སྟོད་སྨད་ནང་ལ་ཁ་ཞིག་བྲིས་འདུག་ག་ཁ་ས་ད་དེ་རིང་རེད་མི་འདུག་ཚུལ་ཁྲིམས་ལྡན་པ་མཐོང་བ་དེ། མང་དུ་ཐོས་པ་མཐོང་བ་དེ། ཡང་སྲིད་རྣམ་པར་གྲོལ་བ་དེ། ག་རེ་ཟེར། འོ་དེ་ཟེར་བ། མང་དུ་ཐོས་པ་ཡང་སྲིད་རྣམ་པར་གྲོལ་བ་དེ། འཇུག་ངོགས་བདེ་བའི་ཆུ་ཀླུང་དེ། ཆོས་ལ་གོམས་པའི་ཤེས་རབ་དེ། རེད་པ། དེས་པར་བྱས་ཤིང་ངེས་པར་བྱས་པ་དང་། དེ་གཙང་པ་བྱེ་ཐང་གི་མཁན་ཟུར་འདི་རྒན་བློ་བཟང་ལགས་འདུག་ག་བློ་བཟང་ལགས་ཏོ་གསུངས་དུས། དེས་པར་བྱས་ཤིང་དེས་པ་ཟེར་དེ་ཞེ་པོ་ཤུགས་སྐྱོན་ཅིག་གསུང་གི་འདུག་ག་ངས་དེ་ཁྱེད་ཚང་ག་འདྲ་ཅིག་ན་གསུང་གི་ཡོད་པ། མཁན་པོ་གཞན་དག་ཚོས་ངེས་པར་བྱས་ཤིང་དབང་པོ་ཐུལ་བ་དང་། འོ་དེ་འདྲ་གསུངས་པ། མཁན་པོ་གཞན་དག་ཚོས་ངེས་པར་བྱས་ཤིང་དབང་པོ་ཐུལ་བ་དང་། རྒན་བློ་བཟང་ལགས་ཀྱིས་དེས་པར་བྱས་ཤིང་དབང་པོ་ཐུལ་བ་དང་སྐད་དེས་པ་ཟེར་ནས་ཤུགས་ཆེན་པོ་ཞེ་པོ་སྐྱོན་ཅིག་གསུངས་འདུག་ག་འོ་འདི་གཅིག་ཡིན་ས་རེད་པ་གོ། དེ་ཕལ་ཆེར་དེས་པ་ཟེར་ནས་མེད་འགྲོ་བསམ་ས། ཁོ་རང་བཞིན་བཟང་བ་དོན་དག་འགྲོ་བ། ཁོ་དེས་པར་བྱས་ཤིང་དབང་པོ་ཐུལ་བ་ཟེར། དབང་པོ་ཐུལ་བ། རང་བཞིན་བཟང་བ་དབང་པོ་ཐུལ་བ་ཟེར་ནས་གོ་འདུག་རོ། ངེས་པར་བྱས་ཤིང་དབང་པོ་ཐུལ་བ་ཟེར་འདི་ཁྱད་མཚར་ཞིག་བ། འོ་བྱས་ན་དེས་པ་ཟེར་ཡང་འདི་རེད་གོ། ཁྱེད་སོང་ཨ། འོ་དེ་བྱས་རེད་པ། དེས་པ། མགྲིན་ཅིང་བཏུད་ཕོད་པ། མགྲིན་པོ། རེད་པ། དེའི་དོན་ཚིག་དེ་རེ་རེ་བཞིན་ནས་དེ་བྱས་ན་ཡག་པོ་ཡོད་རེད། དོན་དག་རེད་པ། ཡག་པོ་ཞེ་པོ་གྲོལ་འགྲོ་གི་རེད་པ། འདི་རེད་དེ། མགྲིན་པོ་ཟེར་ཡས་དེ་གྲུང་པོ། མི་གྲུང་པོ་ཡོད་རེད་པ། འོ་དེ་ལ་མི་མགྲིན་པོ་ཟེར་རེད། ཁྱེད་སོང་ཨ། བཏུད་ཕོད་པ། བཏུད་ཕོད་པ་ཟེར་ན་སྙིང་སྟོབས་ཆེན་པོ་རེད་དེ། འོ་དེ་རེད། སྙིང་སྟོབས་ཆེན་པོ། རེད་པ། བཏུད་ཕོད་པ་ཟེར་ཡས་དེ། ཁྱེད་སོང་ཨ། འོ་དེ་བྱས། འབྱོར་ཅིང་རང་བཞིན་དྲང་བ་ཟེར་བ། དཔལ་འབྱོར་ཆེན་པོ། རེད་པ། འབྱོར་པ་ཆེན་པོ། དཔལ་འབྱོར་ཆེན་པོ། རང་བཞིན་དྲང་པོ། མི་ཁོ་རའི་རང་བཞིན་ཆོག་རེད་པ། རང་བཞིན་དེ་དྲང་པོ་རེད་གསུངས་པ། རང་བཞིན་དྲང་བ། དྲང་བ་ལ་སོགས་པས་སྐྱེ་བོ་གཞན་གྱི་ཡིད་དུ་འཐད་པའི་ཆོས་ཀྱིས་བརྒྱན་པ་ཟེར་བ། སྐྱེ་བོ་ཚང་མ་ལ་ཡིད་དུ་འཐད་ཀྱི་ཡོད་རེད། ཡིད་དུ་འཐད་པ་ཞེ་པོ་ཅིག་རེད། ཡིད་དུ་འཐད་པ་ཟེར་ན་བློ་ལ་འགྲོ་བ། རེད་པ། ང་ཚོའི་ག་རེ་འོ། བསྟོད་སྤྲིན་རྒྱ་མཚོའི་ནང་གཅིག་འདུག་བ། གསུང་སྙན་འཇམ་ཞིང་ཡིད་འོང་ཡིད་དུ་འཐད་ཟེར། རེད་བ། མཚན་བཟང་རེད་བ། ཁ་སང་གསུང་དབྱངས་60འི་ནང་ལ། གསུང་སྙན་འཇམ་ཞིང་ཡིད་འོང་ཡིད་དུ་འཐད་ཟེར་འདུག་བ། གསུང་སྙན་པོ། འཇམ་པོ། ཡིད་འོང་བ་བློ་ལ་འགྲོ་བོ། ཡིད་དུ་འཐད་པ། བློ་ལ་འཇུག་པོ། འོ་དེ་འདྲ་གསུངས་རོགས། འོ་ཡིད་དུ་འཐད་པ་ཟེར་དེ་རེད། ཤེས་སོང་། བློ་ལ་འགྲོ་བོའི་དོན་དག་ཤེས་སོང་ང་། འོ་ཡིད་དུ་འཐད་པ་བྱས། ཆོས་ཀྱིས་བརྒྱན་པ་ཟེར་རོ། ཆོས་ཀྱིས་བརྒྱན་པ། ཆོས་དང་ལྡན་པ། ཆོས་ཀྱི་རྒྱན་ཆ་དེ་བརྒྱན་པ། ཆོས་ཀྱི་རྒྱན་ཆ་དེ་བཏགས་པ། སྤྱིར་བཏང་རེད་བ། རྒྱན་ཟེར་ན་ང་ཚོའི་མིང་རེད་རེད་བ། རྒྱན་ཟེར་མཁན་འདུག་ག་དེ་མིང་རེད། བརྒྱན་པ་ཟེར་ན་བྱ་བ་རེད་དེ། དེ། རྒྱན་ཆ་བརྒྱན་པ། འོ་དེ་ཡོང་གི་རེད་བ། དཔེར་ན་ལྷ་ར་ཞིག་ལེན་རེད་བ། རྒྱན་ཆ་བརྒྱན་པ། རེད་བ། བཏགས་པ་དེ་ལ་རེད་བ། བ་རྒྱག་སྔོན་འཇུག་བ་རྒྱག་དགོས་རེད། རེད་བ། རྒྱན་ཆ་ཁོ་རང་མིང་ལ་རེད་བ། ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན་འདི། རྒྱན་ཟེར་དོན་དག་སྒྲ་གཅིག་པ་རེད་འདུག་ག་རེད་བ། རྒྱན་རྒྱན་སྒྲ་གཅིག་པ་རེད་འདུག་ག་སྒྲ་གཅིག་པ་འདུག་བྱས་ཙང་དོན་ཚན་གནད་འགག་གོ་མ་ཤེས་ན་རེད་བ། ཨེ་ནི་རྙོག་དྲ་ཞེ་དྲག་བ་དེ། རྒྱན་གཉིས་ཀ་ལ་སྤྲད་བཞག་ན་རྙོག་དྲ་ཞེ་པོ་ཆགས་པ་དེ། ཅི་དེ་གཅིག་པ་བཟོས་བཞག་ན་རྙོག་དྲ་ཞེ་དྲག་བཟོས་པ་ད། རེད་བ། བྱས་ཙང་རྒྱན་འདི་རྒྱབ་འདུག་ན་རེད་བ། མིང་ལ་ཆགས་ཤོག་ང་ཚོས་རྒྱན་ཆ་ཟེར་མཁན་དེ་ལ། རྒྱན་ཆ་ཟེར་མཁན་མིང་རེད་བ། འདི་རྒྱབ་འདུག་ན་རེད་བ། བ་ར་ག་བཏགས་རྒ་ཡ་བཏགས་རྒྱ་ན་རྒྱན་རྒྱབ་འདུག་ན་བཏགས་པའི་དོན་དག་བྱུང་བྱ་བ་ལ། ཤེས་སོང་ང་། དེ་འདྲའི་ཁྱད་པར་ཡོད་རེད་ཡིད་ལ། འོ་བྱས་ན་དེ་ཆོས་ཀྱིས་བརྒྱན་པ་ཟེར་འདུག་ག་ཆོས་ཀྱི་རྒྱན་ཆ་དེ་བརྒྱན་བཞག་པ། ཨ་ཅེ་ཆོས་པའི་ཞེ་དྲག་གནང་མཁན་དེ་འདྲ་ཟེར་འདུག་ག་དོན་དག་ལ་གོ་འདུག་ག་འོ་རེད། ཆོས་བརྒྱན་པ་ཟེར་ལམ་རྒྱག་རེད་བ། ཧ་སུ་གོ་གི་མི་འདུག་ག་དེ་ཏོག་ཙམ་ཁག་པོ་འདུག་ག་དེ་ག་རེ་ཟེར་སྔ་མོའི་ད་ང་ཚོའི་སྐད་ཀྱི་འགྱུར་བ་སྐོར་འདི་འདྲ་ཕྱིན་བཞག་རེད་བ། མཁན་རིན་པོ་ཆེ་དང་པོ་རྩོམ་གནང་དུས་ཙ་ན་གང་གས་གོ་ཡ་ཞིག་རྩོམ་གནང་ཡོད་རེད་བ། ད་ལོ་མང་པོ་ཕྱིན་ནས་རེད་བ། ལོ་མང་པོ་ཕྱིན་ཙང་ཨོ་སྐད་འོ་འགྱུར་ཡིན་ཙང་རེད་བ། མི་སོ་སོ་སྐད་འོ་འགྱུར་ཡིན་ཙང་ཨེ་ནི་སྔ་མའི་སྐད་དེ་གོ་ཁག་པོ་ཞིག་འོ་ད། ང་ཚོ་སྐད་གོ་ཁག་པོ་ཞིག་འདུག་ག་ཨོ་ཁག་པོ་དེ་དེ་འདྲས་རེད་ད། རེད་བ། དཔེར་ན་ང་ཚོ་ཡིག་ཆ་དུ་ཙང་སྲིད་ད། ཅེས་ཟེར་གསུང་གསུང་དང་དུས་ཚོད་དེ་མཁྲེགས་པོ་ཞིག་འདུག་ག་ང་རང་ཚོའི་སྤྱི་ཐག་ཆོད་ཚོ་ལས་སླ་པོ་འདུག་ག་གོ་བདེ་པོ་འདུག་ག་ཁོ་ག་རེ་བྱས་པ་རེད། སྔས་མ་ཚོའི་ཡབ་སྲས་གསུང་གི་རེད་བ། མཁྲེགས་པོ་བཟོས་བཞག་མ་རེད་བ་ཁོ། དེ་དུས་གང་ག་ཏག་ཏག་བྱེད་ཀྱི་ཡོད་རེད། རེད་བ། ཏག་ཏག་བྱེད་དགོས། ད་སྐད་འོ་འགྱུར་རུ་བ་ཉིན་རེ་ཉིན་རེ་སྐད་བསྡད་ཀྱི་ཡོད་མ་རེད། སྐད་དཔེ་འགྱུར་བྱས་བསྡད་ཀྱི་ཡོད་མ་རེད་བ། དེ་མ་བསྡད་པ་ཡིན་ཙང་ད་ཁོ་འདུག་ཆགས་འགྲོ་བ་རེད། རྗེས་མ་ཚོའི་རྩོམ་ཉེས་དེ་གོ་བདེ་བྱས། སྔས་མ་ཚོའི་རྩོམ་ཉེས་མཁྲེགས་ག་བྱས། འོ་འདི་ཆགས་འགྲོ་བ་རེད། འདུག་ག་དེ་ཁྱད་པར་འདུག་ག་འོ་ཁྱད་པར་འགྲོ་སྟངས་འདི་རེད་གོ། ང་ཚོ་སྐད་འགྱུར་འགྲོ་བ་རེད། ཡིན་ད་ང་རང་ཚོའི་སྐད་བཤད་ཡ་དེ་རེད་བ། ཡིན་ད་ང་རང་ཚོ་གང་གས་གོ་གི་ཡོད་རེད་བ། ད་ལོ་བརྒྱ་ཕྲག་གཅིག་ཕྱིན་ཡང་གོ་གི་མ་རེད་དེ། ཡང་ཁོ་འགྱུར་ཚར་རེད། འོ་དེ་འདྲའི་འགྱུར་འགྲོ་བ་སྐད། ཁོ་རང་བཞིན་འགྱུར་འགྲོ་བ་རྐང་ཚུར་འགྱུར་བ་མ་རེད་དེ། རེད་བ། ད་ང་རང་ཚོ་རྒྱ་གར་ལ་ཆ་བཞག་ན་རེད་བ། བོད་ནས་ཡོང་མཁན་ཚོས་རྒྱ་གར་གྱི་སློབ་གྲྭ་ཕྲུ་གུ་དང་ལོ་ཆུང་བ་ཚོའི་སྐད་གོ་གི་མི་འདུག་ཟེར་འདུག་བ། ཟེར་གྱི་འདུག་ག་དེ་མ་གོ་ཡ་ག་རེ་བྱས་པ་རེད། གཙང་སྐད་དབུས་སྐད་སྟོད་སྐད་ཁམས་སྐད་གང་ག་འདྲེས་བཞག་སྟེ། སྐད་གང་ག་སློབ་གྲྭའི་ནང་འདྲེས་བཞག་ད། རེད་པ། སྐད་གང་བག་ཟ་མ་གུ་བཟོས་བཞག་ད། སློབ་གྲྭ་ཕྲུ་གུ་སྐད་རྦད་དེ་བག་ཟ་མ་གུ་རང་རེད། གང་ག་འདྲེས་བྱས། གང་ག་འདྲེས་བཞག་ད། རེད་པ། ད་ལྷ་སའི་སྐད་དེ་ལྷ་ས་ཁོ་རང་དེའི་སྐད་དེ་ང་ཚོས་གོ་ཁག་པོ་འདུག་བ། རྒྱ་མིའི་གསར་འགྱུར་ནང་ལྷ་སའི་སྐད་རྒྱབ་དུས་གོ་ཁག་པོ་འདུག་བ། ང་ཚོ་ལྷ་སའི་སྐད་ལ་བྱང་བསྡད་དུས་གོ་ཁག་པོ་ཞུ་འདུག་ས་ཁོ་དེ་ག་སྐད་ལ་འགྱུར་བ་འགྲོ་བ་རེད་བ། འོ་དེ་འདྲ་རེད་གོ་དེ། འོ་དེ་བྱས། ཆོས་བརྒྱན་པ་བྱས། དར་ར་ཁ་ཆེ་ཀླུ་འབུམ་དགེ་ཞེས་བྱ་བ་ཡིན་ལ་ཟེར་འདུག་བ། འོ་ཡག་པའི་མཚན་དེ་ལ་རེད་བ། དར་ར་ཁ་ཆེ་ཀླུ་འབུམ་དགེ། དོན་དག་ཀླུ་འབུམ་དགེ་ཟེར་རེད་བ། དར་ར་ཁ་ཆེ་ཀླུ་འབུམ་དགེ་ཟེར་འདུག་བ། དར་ར་ཁ་ཆེ་ཀླུ་འབུམ་དགེ་ཟེར་མཚན་ལ། པཱ་ལགས་མཚན་ལ་རེད་བ། བ་དེ་བྱས། རྒྱ་ཡུམ་རེད་བ། ཡུམ་བུད་མེད་རྟེན་ལ་གཡོ་སྒྱུ་ཆུང་བ། སྤྱིར་བཏང་བུད་མེད་རྟེན་རེད་ཡུམ་རེད་བ། བུད་མེད་རྟེན་ལ་གཡོ་སྒྱུ་ཆུང་ཆུང་རེད་ཟེར་བ། སྤྱིར་བུད་མེད་ཟེར་གཡོ་སྒྱུ་ཚ་པོ་ཡིན་པའི་སྐད་ཆ་རེད་བ། རེད་བ། བུད་མེད་ཟེར་གཡོ་སྒྱུ་ཚ་པོ་ཡིན་པའི་སྐད་ཆ་རེད་བ། འོ་དེ་ཡུམ་དེ་རེད་བ་གཡོ་སྒྱུ་ཆུང་ཆུང་རེད། སེམས་ཀྱི་ངང་རྒྱུད་འཆོར་སོང་བ། སེམས་ཀྱི་ངང་རྒྱུད་དེ་རེད་བ་འཆོར་སོང་བ། སེམས་ཀྱི་ངང་རྒྱུད་འདི་རང་བཞིན་ཅིག་ཡོད་རེད་པ། ཁོ་བཟང་པོ་ཞེ་པོ་རེད། ངང་རྒྱུད་རིང་པོ། རེད་པ། ལམ་རྐྱང་རླུང་ལངས་ཆོག་ཆོག་ལམ་རྐྱང་དགའ་ཆོག་ཆོག་ལམ་རྐྱང་སྡུག་ཆོག་མེད་ད་མི་ངང་རྒྱུད་རིང་པོ་ཟེར་གི་རེད་པ། ང་ཚོས་མི་དེ་ངང་རྒྱུད་རིང་པོ་རེད་ཟེར་གི་རེད་པ། ལམ་རྐྱང་དགའ་ཆོག་ལམ་རྐྱང་སྡུག་ཆོག་ཆོག་རེད་པ། འོ་འདི་མི་དེ་ལ་རེད་པ། ཁ་སང་གཏུམ་པོ་ར་ཆགས་བསྡད་པ་རེད་པ། ཡག་པོ་ཆགས་ཡོད་མི། ཁ་སང་རོ་ལམ་རྐྱང་དགའ་ཆོག་ཆོག་ལམ་རྐྱང་སྡུག་ཆོག་མེད་མཁན་དེ་མི་ངང་རྒྱུད་རིང་པོ་ཟེར་ད་ངང་རྒྱུད་རིང་པོ། རེད་པ། འདི་མི་དེ་མཐུན་པོ་ཡོད་རེད། དགའ་ཆོག་སྡུག་ཆོག་དེ་མི་དེ་མཐུན་པོ་ཡིན་ན་ཡོང་གི་མ་རེད། རེད་པ། ཆ་བཞག་ཡ་མེད་པ་ཆགས་རེད་པ། འོ་དེ་རེད། སེམས་ཀྱི་ངང་རྒྱུད་མཆོག་ཏུ་སོང་བ་ཉིད་དུ་ཟེར་དོ། འོ་སེམས་ཀྱི་ངང་རྒྱུད་མཆོག་ཏུ་སོང་བ་རེད། ཞེས་ལྗོངས་དེའི་སྐྱེ་བོ་དག་མཐུན་པར་གླེང་བ། འོ་ད་ལྗོངས་དེ་ཡུལ་ལྗོངས་དེ་ལུང་པ་དེའི་རེད་པ། སྐྱེ་བོ་ཚང་མས་མཐུན་པར་གླེང་ཡ། སྐད་ཆ་གཅིག་འདྲ་ཞིག་ལབ་ཡག་དེ་ཟེར་བ། ཤིང་མོ་ཨ་ཅོ་ཞེས་བྱ་སྟེ། འོ་མི་དེའི་ལུང་པ་དེའི་ནང་གི་མི་ཚོས་རེད་པ། ཡུམ་གྱི་མཚན་ལ་གཅིག་དང་ཚང་མ་ལ་མཐུན་པ་ག་རེ་ལབ་སོང་ཤིང་མོ་ཨ་ཅོ་ཟེར་གྱི་ཡོད་རེད། ང་ཚོས་ཤིང་བཟའ་ཨ་ཅོ་ཡིན་ན་ཟེར་གྱི་འདུག་བ། དེང་སང་ཤིང་བཟའ་ཨ་ཅོ་རེད་པ། འོ་ཤིང་མོ་ཨ་ཅོ་ཟེར་གྱི་ཡོད་རེད། ཡུམ་གྱི་མཚན་ལ་ཤེས་སོང་ང་། ཡབ་ཡུམ་དེ་ཉིད་ལ་སྲས་དྲུག་མངའ་བ་ལས་ཟེར་འདུག་བ། འོ་ད་ཡབ་ཡུམ་དེ་ཉིད་ལ་རེད་པ། ཡབ་དར་ཀླུ་མོ་རྒྱལ་དང་རེད་པ། དར་དཀར་ཆེན་ཀླུ་མོ་རྒྱལ་དང་ཡུམ་ཤིང་མོ་ཨ་ཅོ་གཉིས་ལ་རེད་པ། སྲས་དྲུག་ཡོད་རེད། སྲས་དྲུག་བྱས་རེད་པ། སྲས་དྲུག་ཡོད་པའི་ནང་ནས་རེད་པ། བདག་ཉིད་ཆེན་པོ་འདི་བཞི་པ་ཡིན་ཞེས་སོ། རྗེ་རིན་པོ་ཆེ་སྲས་བཞི་པ་དེ་རེད། རེད་པ། བཞི་པ་དེ་རེད། ད་རྗེ་རིན་པོ་ཆེ་འོག་ལ་ཆུང་བ་གཉིས་ཡོད་རེད་པ། འོ་དེ། དེའི་གདུང་རུས་ནི་མལ་ལེ་ཡིན་ལ། ཁོ་རང་ཚོའི་རུས་དེ་རེད་པ་མལ་ལེ་རེད། ང་ཚོ་སྔ་མོའི་ལོ་རྒྱུས་ནང་རུས་དེ་ཞེ་པོ་བརྩི་ཡག་འདུག་ག་འདུག་ག་ད་ཁམས་ཕྱོགས་དང་ཨ་མདོ་ཕྱོགས་དུ་རུས་དེ་ཞེ་པོ་བརྩི་ཡག་འདུག་ག་ད་དབུས་གཙང་ནང་དུ་ཁྱོན་ནས་མེད་ཡ་རེད་རུས་དེ་སྐད་ཆ། རུས་སྐད་ཆ་བརླག་ཚར། སྔས་མ་ནས་ཡོད་རེད་པ། དཔེ་བརླག་ཚར་རེད། ད་ཁམས་དང་ཨ་མདོའི་ནང་རུས་པ་བརྩི་ཡག་རུས་བརྩི་ཡག་དེ། ང་ཕྱི་གཅིག་རུས་ཡིན་མ་མ་རུས་ཡིན་ས་རུས་བརྩི་ཡག་དེ་ཞེ་པོ་འདུག་ག་འོ་དེ་རེད། བྱས་ཙང་ཁོང་ཚོའི་གདུང་རྒྱུད་དེ་ལ་རེད་པ། རུས་པ་དེ་ལ་རེད་པ་མལ་ལེ་ཡིན་ཟེར་བ་ཟེར་རུས་དེ། རེད་པ། མལ་ལེ་ཡིན་ལ། རྗེ་ཉིད་དང་གདུང་རྒྱུད་གཅིག་པ་ཙམ་དུ་གཏོགས་པ། མི་ངོ་སྟོང་ཕྲག་ལོངས་པ་ཡོད་ཅེས། འོ་ད་རྗེ་རིན་པོ་ཆེ་དང་ཟེར་བ་གདུང་རྒྱུད་གཅིག་པ། ད་ཉིན་མཚན་འདི་འདྲ་འགྲོ་ཉེན་རེད་པ། གདུང་རྒྱུད་མ་མི་རབས་ཆེད་དུ་འཐེན་རེད་པ། དེ་འདྲའི་གཅིག་པ་མི་སྟོང་ཕྲག་ལོངས་ཀྱི་རེད། གདུང་རྒྱུད་གཅིག་པ་རེད་པ། ཧ་སོང་ཨ། བདུན་རྒྱུད་མ་ཆད་པའི་གཉེན་དང་སྣག་གི་གཉེན་མཚམས་ཀྱང་ཤིན་ཏུ་རྒྱས་པ་ཞིག་འདུག་བདུན་རྒྱུད་མ་ཆད་པའི་རེད་པ། གཉེན་དང་སྣག་སྣག་ཟེར་མཁན་དེ་རེད་པ། ཉེ་དུའི་མིང་རེད། སྣག་ཟེར་མཁན་འདུག་ག་ས་སྣ་དང་སྣ་ག་སྣག་ཟེར་མཁན་འདུག་ག་དེ་ཉེ་དུའི་མིང་རེད། ང་ཚོ་ཉེ་དུ་ཟེར་གྱི་རེད་པ། སྤུན་ཀྱག་ལ་ཉེ་དུ་ཟེར་གྱི་རེད་པ། གཉེན་ཚན་དང་ཉེ་དུ་དང་ཟེར་མཁན་དུ་གཅིག་པ་རེད་དེ། ཉེ་དུ་ཟེར་རེད་པ། ཉེ་དུ་དང་གཉེན་ཚན་དང་སྤུན་ཀྱག་ཟེར་མཁན་དུ་དོན་དག་གཅིག་པ་རེད་རེད་པ། འོ་དེ། སྣག་གི་གཉེན་མཚམས་དང་ཤིན་ཏུ་རྒྱས་པ་ཞིག་སྟེ་གསུངས་འདུག་ག་དེ་དག་ལས་སྔ་ཕྱི་རབ་ཏུ་བྱུང་བ་ཡང་དག་པར་བླངས་པ་མང་པོ་ཞིག་བྱོན་པ་ཐམས་ཅད་བརྟུལ་ཞུགས་ཀྱང་ཐམས་ཅད་ཀྱང་བརྟུལ་ཞུགས་མ་སྨད་པ། དེ་གའི་ཆད་མ་སོང་ཨ། ཕྱི་མ་ཆད་འདྲ། འོ་རེད། དེའི་གདུང་རུས་ནི་མལ་ལེ་ཡིན་ཆར་བ། འོ་དེ། དེ་དག་ལས་སྔ་ཕྱི་རབ་ཏུ་བྱུང་བ་ཡང་དག་པར་བླངས་པ་མང་པོ་ཞིག་བྱོན་པ་ཐམས་ཅད་ཀྱང་བརྟུལ་ཞུགས་མ་སྨད་ཅེས་སོ། དེ་གའི་ནང་ནས་རེད་པ། ད་གདུང་རྒྱུད་གཅིག་པ་དེ་འདྲ་ཡོད་རེད་པ། འདི་གདུང་རྒྱུད་གཅིག་པ་ཡིན་ན་མང་ཆེ་རེད་པ། མི་སྟོང་ཕྲག་ཙམ་ལོངས་ཀྱི་རེད་ཆགས་རེད་པ། ལོངས་པ་དེ་གས་དེ་སྔ་ཕྱི་རབ་ཏུ་བྱུང་བ་ཡང་དག་པར་བླངས་པ་མང་པོ་ཞིག་པ། སྔ་ཕྱི་རེད་པ། སྔ་མ་དང་མཇུག་མ་རེད་པ། རབ་ཏུ་བྱུང་སྡོམ་པ་བླངས་བཞག་པ་མང་པོ་ཞིག་བྱུང་བ་རེད། རྗེ་རིན་པོ་ཆེ་ཁོ་རང་གདུང་རྒྱུད་གཅིག་པ་རེད་པ། གདུང་རུས་གཅིག་པ། རུས་གཅིག་པ་རེད་པ། བྱོན་པ་ལས་ཐམས་ཅད་ཀྱང་བརྟུལ་ཞུགས་མ་སྨད་ཅིང་ཟེར་རོ། ཐམས་ཅད་རེད་པ། བརྟུལ་ཞུགས་མ་སྨད་པ་རེད། རེད་པ། བརྟུལ་ཞུགས་སྤྱོད་པ་མ་སྨད་པ་རེད་པ། ཕུལ་དུ་བྱུང་བ། ངས་ཁ་སང་ལབ་པ། སྤྱོད་པ་ཟེར་མཁན་དེ་ཁ་སང་བརྟུལ་ཞུགས་ཟེར་མཁན་དེ་རེད་པ། སྐྱེ་བོ་འདི་ཐ་མལ་པའི་རང་ག་བའི་སྤྱོད་པ་ཅིག་ཡོད་རེད་པ། དེ་ཕར་བཏུལ། དམ་པའི་སྤྱོད་པ་ལ་ཞུགས་པ། སྤྱོད་པ་ཡག་པོ་དགོས་འདུག་ག་ང་རང་སྤྱོད་པ་སྔས་མ་སྡུག་ཅག་ཅིག་ཡོད་རེད་པ། ཁོ་སྡུག་ཅག་དེ་གཡུག་སྤྱོད་པ་ཡག་པོ་ལ་ཞུགས་པ་དེ་ལ་བརྟུལ་ཞུགས་མ་སྨད་པ། བརྟུལ་ཞུགས་མ་སྨད་པ་དེ་བརྟུལ་ཞུགས་ཕུལ་དུ་བྱུང་བ། སྤྱོད་པ་ཕུལ་དུ་བྱུང་བ། འོ་དེ་འདྲས་རེད་གསུངས་འདུག་བ། མ་སྨད་པ་ཤ་སྟག་གོ་ཞེས་གྲགས་སོ་གསུངས་འདུག་བ། འོ་དེ་བྱས། དེ་བས་ན་སེམས་དཔའ་ཆེན་པོ་དེ་ནི་རྣམ་པ་དེ་ལྟ་བུའི་རིགས་དང་རུས་དང་ཆོ་འཕྲུལ་ཆོ་འབྲང་ཕུན་སུམ་ཚོགས་པའོ་ཟེར་འདུག་བ། འོ་ད་རྒྱུ་མཚན་དེའི་ཕྱིར་ན་དེ་བས་ན། རེད་པ། དེ་བས་ན། དེ་བས་ན་ཟེར་འདུག་བ། ང་ཚོས་དེ་ར་བས་ན་ཤེས་རབ་ཕར་ཕྱིན་ལྔ་ཟེར་འདུག་བ། འོ་དེ་རེད། དེ་བསྡུས་བཞག་པ་རེད། དེ་བས་ན། རེད་པ། རྒྱུ་མཚན་དེའི་ཆེད་དུ་ཟེར་བ་རེད་པ། མ་རེད། དེ་ལྟ་བས་ན་ཤེས་རབ་ཕར་ཕྱིན་ལྔ་ཟེར་དུས་རེད་པ། རྒྱུ་མཚན་དེའི་ཕྱིར་ན་ཤེས་རབ་ཕར་ཕྱིན་ལྔ་ཟེར་བ་རེད་པ། འོ་དེ་ལྟ་བས་ན་ཟེར་བསྡུས་བཞག་པ་དེ། དེ་བས་ཟེར་ཏེ། ལ་ཏ་བཏགས་ལྟ་དེ་བསྡུས་བཞག་པ་རེད། དེ་བས་ན་སེམས་དཔའ་ཆེན་པོ་དེ་ནི་ཟེར་བ། རྒྱུ་མཚན་དེའི་ཆེད་དུ་སེམས་དཔའ་ཆེན་པོ་རེད་པ། རྗེ་ཙོང་ཁ་པ་དེ་ནི་ཟེར་འདུག་བ། རྣམ་པ་དེ་ལྟ་བུའི་རིགས་དང་རུས་དང་ཆོ་འབྲང་ཕུན་སུམ་ཚོགས་པ། འོ། རྗེ་རིན་པོ་ཆེ་དེ་ཟེར་བ། རྣམ་པ་དེ་ནང་བཞིན་བྱས་རེད་པ། རིགས་རུས་ཆོ་འབྲང་ཚང་མ་ཕུན་སུམ་ཚོགས་པ་རེད། རིགས་དང་རུས་དང་ཆོ་འབྲང་ཚང་མ་ཕུན་སུམ་ཚོགས་པ་རེད། ད་རིགས་དང་རུས་ཟེར་དོན་དག་གཅིག་པ་རེད་པ། ང་ཚོའི་ཕ་པ་བརྒྱུད་ནས་མར་ཡོང་མཁན་དེ་རེད་པ། རིགས་གཅིག་པ། རུས་གཅིག་པ། མ་རེད། ང་ཚོ་རུས་གཅིག་པ་ཡིན་ཟེར་ཡ་དེ་རེད་པ། ག་འདྲ་ཟེར་ཡ་ཡོང་རེད། པ་ཕ་ཕྱོགས་སྤུན་ཀྱག་དེ་རེད་པ། རུས་གཅིག་པ་རེད། རིགས་གཅིག་པ་རེད། མ་རེད། ཆོ་འབྲང་གཅིག་པ་ཟེར་ན་ཨ་མ་ཕྱོགས་བརྒྱུད་དེ། ཨ་མའི་ཕྱོགས་ཀྱི་སྤུན་ཀྱག་དེ་ལ་ཆོ་འབྲང་ཟེར་རེད། ཤེས་སོང་ང་། ཨ་མའི་ཕྱོགས་ཀྱི་སྤུན་ཀྱག་ཆོ་རེད་པ། དེ་ལ་རིགས་གཅིག་པ་རུས་གཅིག་པ་ཟེར་ཡ་མ་རེད་གོ། རེད་པ། དཔེར་ན་རྒྱལ་པོ་ཞིག་བསྐོས་པ་ཡིན་ན་རེད་པ། རྒྱལ་པོའི་སྲས་དེ་རེད་པ། རྒྱལ་པོ་གཅིག་སྲས་མོ་ཇུས་གཏོགས་ཡོད་མ་རེད་པ། རྒྱལ་པོའི་སྲས་ཡིན་པའི་ཇུས་གཏོགས་ཡོད་མ་རེད་པ། སྲས་དེ་རྒྱལ་པོ་བྱེད་རུ་མ་གཏོགས་རེད་པ། ཁོ་ག་རེ་ཟེར་བ། རིགས་དེ་བཞག་རེད་པ། རིགས་དང་རུས་དེ་བཞག་རེད་པ། འོ་སྤུན་ཀྱག་ཡིན་པའི་རྒྱུ་མཚན་མ་རེད་དེ། ཧ་སོང་ང་། འོ་བྱས་ན་འདི་འདྲ་བོ་རེད་པ། རིགས་དང་རུས་ཟེར་མཁན་དེ་ང་ཚོའི་རེད་པ། གཅིག་པ་རེད། དོན་དག་གཅིག་པ་རེད། རེད་པ། ཁོ་རིགས་ཡག་པོ་རེད། རུས་ཡག་པོ་རེད་ཟེར་དོན་དག་གཅིག་པ་རེད། མ་རེད། ཆོ་འབྲང་ཟེར་མཁན་དེ་ཨ་མ་ཕྱོགས་དེ་རེད། རེད་པ། ང་རང་ཚོའི་གཟུགས་པོའི་ཆ་ཤས་གཅིག་ཡིན་ནའི་རུས་ཁོག་ཕྱོགས་དེ་པ་ཕ་ནས་ཡོང་། ཁྲག་དེ་ཤ་ར་པགས་པ་དེ་ཨ་མས་བཟོ་དགོས་རེད་པ། ཁྲག་དེ་ཨ་མའི་རྒྱུད་ནས་ཡོང་དགོས་རེད་པ། མ་རེད། འོ་དེ་རེད་པ། ཆ་རུས་གཅིག་པ་ཟེར་དེ་རེད་ད། པ་ཕའི་ཕྱོགས་ནས་རེད་པ། ང་ཚོའི་རུས་དེ་རུས་ཁོག་དེ་ཆགས་འགྲོ་དགོས་ད། འོ་རིགས་དང་རུས་དང་ཆོ་འབྲང་ཕུན་སུམ་ཚོགས་པའོ་ཟེར་འདུག་ག། འོ་ད་ཆོ་འབྲང་ཟེར་མཁན་དེ་རེད་པ། ཨ་མའི་སྤུན་ཀྱག་དེ་ལ་ཆོ་འབྲང་གཅིག་པ་རེད་པ། ཧ་སོང་ང་། འོ་དེ་ཕུན་སུམ་ཚོགས་པའོ། དེ་ཡང་འདི་ཉིད་གང་གི་ཚེ་ཡུམ་གྱི་ལུས་ལས་ཉེ་བར་བལྟམས་པ་དེའི་ཚེ་ཟེར་རོ། འོ་དེ་ཡང་ཟེར་བ། འདི་ཉིད་ཟེར་བ། རྗེ་རིན་པོ་ཆེ་དེ་ཟེར་བ། རྗེ་རིན་པོ་ཆེ་འདི་ཉིད། གང་གི་ཚེ། དུས་ཚོད་གང་གི་སྐབས་ལ་ཟེར། ཡུམ་གྱི་ལུས་ལས་ཉེ་བར་བལྟམས་པ་དེའི་ཚེ། ཡུམ་གྱི་ལུས་ལས་རེད་པ་ཉེ་བར་བལྟམས་པའི་དུས་ཚོད་དེ། སྐུ་འཁྲུངས་པའི་དུས་ཚོད་དེ་ལ། སྐུ་འཁྲུངས་པའི་དུས་ཚོད་དེ་ལ། དེའི་དབུ་ནི་གདུགས་ལྟ་བུ་དང་། དེའི་དབུ་དེ་རེད་པ། རྗེ་རིན་པོ་ཆེའི་དབུ་དེ་བས་གདུགས་ནང་བཞིན་ཡོད་རེད། གོ་གོ་ར་ཆེན་པོ་ཅིག་མ་འགྲོ། འདི་རེད་པ། ང་ཚོའི་མཚན་བཟང་གྲས་རེད་པ། དཔེ་བྱད་བཟང་པོ་80འི་གྲས་རེད་པ་དེ། མངོན་མཐོ་རྒྱན་དྲུག་ནང་ཡོད་རེད་པ་དེ་ད་རེད་པ། གདུགས་ལྟ་བུ་དང་། དཔྲལ་བ་དབྱེས་ཆེ་ཞིང་ཟེར་བ། དཔྲལ་བ་དབྱེས་ཆེ་བ། དཔྲལ་བ་དེ་རེད་པ་རྒྱ་ཆེན་པོ། དབྱེས་ཆེ་བ། ཚིག་དེ་ཡག་པོ་བྱས་དེ་བྱས་ན་ཨ་ནི་གོ་བརྡ་འཕྲོད་འགྲོ་བ་ཡག་པོ་གསལ་པོ་དེ་ཡོང་གི་རེད། དོན་དག་གསལ་པོ་ཡོང་གི་རེད། ད་ང་རང་ཚོ་སྐྱོན་ག་རེ་ཡོད། སྐྱོན་དེ་ཡོད་རེད་པ། གཞུང་ལྟ་དུས་རེད་པ། ཚིག་ལ་ཇུས་གཏོགས་བཏང་ན་མ་འགྲིག་པ་བྱས། ཚིག་ལ་ཐོབ་ཐང་ཅི་ཡང་མ་སྤྲད་པ་བྱས། དེ་ཡོང་ན་དོན་དག་འོག་ལེན་གྱི་བསྡད་བཞག་རེད་པ། རྙོག་དྲ་བཟོས་རེད་པ། དེབ་དེ་ཚོའི་གྲས་ཀློག་དུས་ཙམ་མ་གོ་བ་བྱས། ཁྱོན་ནས་མ་གོ་བ་བྱས་རེད་པ། རེད་པ། ཁོ་ཚོའི་དོན་དོན་དེ་དང་པོ་ནས་རེད་པ། ཚིག་དོན་དོན་ཇུས་གཏོགས་བྱས་ན་དེབ་དེ་ཚོའི་གྲས་བསླབ་དགོས་མ་རེད། གང་བསླབ་དགོས་རེད། ང་ཚོ་ལས་བསླབ་མ་མྱོང་དང་ཁྲིད་མ་མྱོང་གོ། ད་ག་འཛུལ་འཛུལ་བྱས་རེད་པ། ལབ་ཀྱི་ཡོད་མ་གཏོགས། རེད་པ། ཁོ་ག་རེ་རིག་གནས་ལ་བལྟས་སྦྱང་ཁོའི་སྐུ་དྲིན་རེད་པ། འཛུལ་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 འདུག་ལབ་བཞག་རེད་པ། ཚིག་དང་དོན་ཚུལ་གྲས་ཇུས་གཏོགས་བལྟས་བྱས་རེད་པ། ཨོ་ཁོས་འདུག་ལབ་འགྲོ་བ་རེད། རེད་པ། ཨོ་ད་དཔྲལ་བ་དབྱེས་ཆེ་ཟེར་བ། དཔྲལ་བ་དབྱེས་ཆེ་བ་ཟེར་ན་རེད་པ། དཔྲལ་བ་དཔེ་རྒྱ་ཆེན་པོ་རེད་པ། འོ་དེ་བྱས། སྨིན་མ་འབྱར་ཞིང་སྨིན་མ་འབྱར་ལ་ཟེར་བ། སྨིན་མ་དེ། སྨིན་མ་དེ་ཕར་འབྱར་དེ་ནི་ཟིང་ཟིང་མ་ཡིན་པ། རེད་པ། རྙིང་མ་ཟིང་ཟིང་དེ་ཞེད་སྣང་ཚ་པོ་འདུག་ག་ཡོད་རེད། ང་ཚོའི་རེད་པ། རླུང་ལངས་དུས་མི་མ་ཟིང་ཟིང་རེད་པ། རླུང་ལངས་དུས་ཁོ་ཟིང་ཡོང་གི་ཡོད་ས་རེད་པ། དེ་སྤུ་ཟིང་པ་ཟེར་གྱི་འདུག་ག་འོ་དེ་སྔ་མའི་ད་རྙིང་མ་ཡིན་རེད་པ། རླུང་ལངས་པ་ཟེར་སྤུ་ཟིང་པ་ཟེར་གྱི་འདུག་ག་སྤུ་ལངས་ཀྱི་ཡོད་ས་རེད་པ། ང་ཚོ་སྤུ་ཐུང་གི་ཡོད་མ་རེད་པ། དེ་དོན་ཁྱི་དང་དེ་ཚོ་གསལ་པོ་འདུག་ག་ཁོར་སར་སྤུ་ལངས་ཡོང་འདུག་ག་འོ་དེ། སྨིན་མ་འབྱར་བ། འོ་དེ་བྱས། ཤངས་ཀྱི་གཟེངས་མཐོ་བ། ཤངས། སྣ་ཁུག་རེད་པ། གཟེངས་མཐོ་པོ། ཡ་མཐོ་པོ། ཨ་མདོ་སྣ་བོ་ཞིག་ཟེར་མ་རེད། ཟེར་རེད་པ། བྱམས་མཚན་ལ་རེད་པ། ཨོ་དེ་འདྲ་ཟེར་རེད་པ། ཨོ་ཤངས་ཀྱི་གཟེངས་མཐོ་པོ། འོ་དེ་བྱས། སྣ་ཁུག་ལེ་ལེ་ཡག་པོ་མེད་མི་རེད། རེད་པ། ཤངས་ཀྱི་གཟེངས་མཐོ་བ། སྙན་ཤལ་རིང་དུ་འཕྱང་ཞིང་ཟེར། སྙན་ཤལ་རེད་པ། སྙན་ཤལ་དེ་རེད་པ། རིང་པོ་མར་འཕྱང་བསྡད་མཁན། ཆུང་ཆུང་དེ་འདྲ་རྡོག་ཐང་འདྲ་མ་ཡིན་པ་རེད་པ། མར་འདུག་འཕྱང་བསྡད་མཁན། དེ་ང་ཚོའི་རེད་པ། སངས་རྒྱས་སྐུ་གདུང་བྲིས་དུས་བྲིས་ཀྱི་འདུག་ག་གོ། དེ་མར་རིང་པོ་བྲིས་ཀྱི་འདུག་ག་འོ་བྱས་ཙང་ཁོ་ཚོ་ག་རེ་ཟེར་ན་མཚན་བཟང་དོན་དག་རེད་པ། སྙན་ཤལ་རིང་དུ་འཕྱང་བ། ཡན་ལག་ཉིང་ལག་རྒྱས་ལ་ཟེར་རོ། ཡན་ལག་དེ་ཉིང་ལག་ཚང་མ་པའི་རྒྱས་དེ་ཉེ། རེད་པ། ཡན་ལག་ཟེར་ན་དཔེར་ན་ལག་པར་བྱས་ན་ཡན་ལག་རེད་པ། དེ་ཚོ་ཉིང་ལག་རེད་པ། མཛུབ་གུ་དེ་ཚོ་ཉིང་ལག་རེད་པ། ཡན་ལག་གི་ཡན་ལག་ཉིང་ལག་ཟེར་འདི་རེད་པ། ཡན་ལག་གི་ཡན་ལག་ང་ཚོས་ཉིང་དགོས་ཟེར་འདུག་པ། དགོས་པའི་དགོས་པ། འདུག་པ། དོན་དག་གཅིག་པ་རེད་པ་གོ། འོ་དེ་བས། ཡན་ལག་དང་ཉིང་ལག་རྒྱས་པ། སྐུ་ཁབ་ཆེ་བ་ཟེར་འདུག་པ། སྐུ་ཁབ་ཆེ་བ། སྐུ་ཟེར་ན་དེའི་ཟེར་རེད། ང་ཚོའི་རེད་པ། སྐུ། རེད་པ། ལྟ་ཚུལ་དེ་རེད་པ། དེ་སྐུ་ཟེར་རེད་པ། ང་ཚོའི་ནམ་རྒྱུན་ག་རེ་ཟེར། སྤྱན་སྐུ་ཟེར་མ་རེད། ང་ཚོའི་ནམ་རྒྱུན་དེ་སྤྱན་སྐུ་ཟེར་རེད་པ། གཞན་ཁ་ཅིག་ལ་ལྟ་ཟུར་ཟེར་འདུག་པ། སྐུའི་ལྟ་ཟུར། དེ་ལ། ཧ་སོང་ང་། དེ་དང་རེད་པ། སྐེད་པའི་བར་དུ་མཚམས་ཡག་པོ་ཕྱེ་བསྡད་པ། འདྲེས་བསྡད་པ་མ་ཡིན་པ། རྡོག་རྡོག་དེ་འདྲ་རེད་པ། སྐེད་པ་དང་དེའི་བར་དུ་རེད་པ། མཚམས་ཡག་པོ་ཕྱེ་བསྡད་མཁན། གསལ་པོ་ཧ་གོ་ནས་སྐེད་པ་ག་རེ་ཡིན་མིན་དེ་ག་རེ་ཡིན་མིན་ལམ་སང་གསལ་པོ་ཧ་གོ་མཁན། གང་ག་ཕར་འདྲེས་བྱས་རེད་པ། གསལ་པོ་ཙང་རེད་པ། སྐེད་པ་ག་གི་ཡིན། སྐུ་ག་གི་ཡིན་རེད་པ། རྩ་ནས་ཧ་མ་གོ་འདྲ་མ་ཡིན་པ་རེད་པ། རྡོག་རྡོག་འདྲ་མ་ཡིན་པ། སྐུ་གཟུགས་བྱད་རེད་པ། མ་རེད། རེད། དཔེར་ན་ང་ཚོའི་བུད་མེད་དེ་ཚོ་ལྟ་དང་དེ་སྐེད་པ་ཕར་པོ་ཡོད་ན་དེ་ཐབས་ཤེས་ཞེ་པོ་བྱས་ཞེ་པོ་བསྡམས་བྱས་རེད་པ། སྐེད་པ་ཕར་པོ་དུག་ལོག་ཅིག་དང་དཔེ་མི་འདྲ་བཟོས་བྱས་རེད་པ། ཕྱུ་པ་དང་འོག་འཇུག་ཅིག་དང་གང་ག་མི་འདྲ་བཟོས་པ་དེ་ཕར་པོ་ཆགས་ཡག་ཐབས་ཤེས་ཞེ་པོ་སྤྲད་འདུག་པ། ཁོ་རའི་རེད་པ། གཟུགས་པོའི་ཁྱད་ཆོས་ཅིག་རེད་འདུག་པ། འོ་དེ། སྐུ་ཁབ་ཆེ་བ་བྱས། དབང་པོ་ཡོངས་སུ་གསལ་ཞིང་ཟེར། དབང་པོ་གསལ་པོར་དེ་ནི་ཡིན་པ་རེད་པ། པགས་པའི་མདོག་ནི་མེ་ཏོག་ཀུ་མུ་ད་ལྟར་དཀར་བས་ཟེར་རོ། པགས་པའི་མདོག་དེ་ཚོ་རེད་པ། མེ་ཏོག་ཀུ་མུ་ད་ནི་དཀར་པོ་རེད་པ། ང་ཚོའི་རེད་པ། སྔོན་པོ་དེ་འདྲ་མ་ཡིན་པ་རེད་པ། ནག་པོ་འདྲ་ནག་རིང་འདྲ་མ་ཡིན་པ་རེད་པ། སྤྱིར་བཏང་ཨ་མདོ་རེད་པ། དེ་ཞེ་པོ་འདུག་ག་ཤ་མདོག་དཀར་པོ་འདུག་ག་འདུག་ག་ཨ་མདོའི་རིགས་དཀར་པོ་ཡོད་རེད་དེ། ཀུ་མུ་ད་རབ་ཏུ་དཀར་བས། ཀུ་མུ་ད་ལྟར་དཀར་བས། འཇིག་རྟེན་སྐྱེ་བོ་གཞན་དང་མི་མཐུན་པའི། མཚན་གྱི་དཔལ་གྱིས་མཛེས་པ། འོ་འཇིག་རྟེན་གྱི་སྐྱེ་བོ་གཞན་དང་རྩ་ནས་མ་མཐུན་མཁན། སྐྱེ་བོ་ཕལ་པ་ཚོ་དང་རྩ་ནས་མ་མཐུན་མཁན། སྐུའི་ཁ་སོགས་བཟོ་ལྟ་དེ་ཡ་རེད། རེད་པ། འཇིག་རྟེན་ཕལ་པ་ཚོ་དང་རྩ་ནས་མ་མཐུན་མཁན། རེད་པ། མི་མཐུན་པའི་མཚན་གྱི་དཔལ་གྱིས་མཛེས་པ། འོ་དེ་མཚན་གྱི་རེད་པ། མཚན་བཟང་གི་ཡོན་ཏན་དེ་མཛེས་པ། རེད་པ། མཚན་གྱི་དཔལ་གྱིས་མཛེས་པ་ཟེར་འདུག་པ། མཚན་གྱི་རེད་པ། མཚན་བཟང་གི་ཟེར་དཔལ་ཡོན་ཏན། ཡོན་ཏན་དེ་མཛེས་པ་རེད་པ། མིག་གི་བདུད་རྩི་ཞིག་བཙས་ཏེ་ཟེར་འདུག་པ། མིག་གི་བདུད་རྩི་ནང་བཞིན་བཙས་པ་རེད། འཁྲུངས་པ་རེད། བུ་བཙའ་ས་བཙས་འཁྲུངས་པ། སྐྱེས་པ། རེད་པ། བཙས་པ་ཟེར་ན་ང་ཚོས་སྐྱེས་པའི་དོན་དག་རེད་པ། མ་རེད། ཞེ་ས་བྱས་ན་འཁྲུངས་པ། ཞིང་ཁ་ལ་བཙས་མ་བརྔ་དགོས་ཟེར་བ། བཙས་མ་བརྔ་དགོས་ཟེར་བ། འོ་བཙས་ཞབས་ཏུ་བརྔ་རྒྱུ་རེད་ད། རེད་པ། སྐྱེས་ཞབས་ཏུ་བརྔ་ཡག་རེད་པ། འོ་དེ་བཙས་མ་ཟེར། བཙས་པ་ཟེར་དེ་རེད་ད། མིག་གི་བདུད་རྩི་ཞིག་བཙས་ཏེ། མིག་གི་བདུད་རྩི་ཞིག་བཙས་ཏེ། མིག་ལ་དཔེ་བདེ་བ་ཞེ་པོ་དེ། བདུད་རྩི་བདུད་རྩི་ཟེར་བདེ་བ་ཞེ་པོ་དེ་རེད་པ། ལྷའི་བདུད་རྩི་ན་ཟེར་ག་འདྲ་ཞུ་ན་མི་ཤེས་རེད་བ། བདེ་བ་ཞེ་པོ་སྟེར་གྱི་ཡོད་པའི་སྐད་ཆ་རེད་བ། ཨོ་མིག་ལ་རེད་བ་བདུད་རྩི་སྟེར་མཁན་རེད་བ། བདེ་བ་ཞེ་པོ་སྟེར་མཁན། འདུག་བྱས་པ་དང་རེད་བ། ལམ་རྐྱང་དགའ་བ་འཕེལ་མཁན་སྤྲོ་བ་འཕེལ་མཁན་རེད་བ། མིག་གི་བདུད་རྩི་ཞེས་བསྩལ་ཏེ། དེ་དང་ལྷན་ཅིག་ཏུ་འཛིན་མ་མཐའ་དག་ནོར་བུ་རིན་པོ་ཆེའི་ཅོད་པན་བླང་བར་གྱུར་ཏོ་ཟེར་རོ། འོ་དེ་འཁྲུངས་པ་དང་མཉམ་དུ་རེད་བ། མཉམ་དུ། དེ་འཁྲུངས་པ་དང་རེད་བ། རྗེ་རིན་པོ་ཆེ་ཐུགས་གསལ་ཆའི་ངང་ལ་འཁྲུངས་པ་དང་མཉམ་དུ་ཟེར་རེད་བ། འཛིན་མ་མཐའ་དག་ཟེར་རོ། འཛིན་མ་མཐའ་དག་ས་གཞི། འཛིན་མ་ཟེར་ན་ས་གཞི། ས་གཞི་མཐའ་དག་རེད་བ། ནོར་བུ་རིན་པོ་ཆེའི་ཅོད་པན་བླངས་པ་ལྟར་གྱུར་ཏོ། ས་གཞི་མཐའ་དག་རེད་བ། ནོར་བུ་རིན་པོ་ཆེའི་ཅོད་པན་ཅིག་རེད་བ། བཏགས་པ་ནང་ཆགས་པར་གྱུར། ས་གཞི་ཁོ་རང་རེད་བ། རྫིག་པོ་ཞེ་པོ་ཆགས་པ་དང་། རེད་བ། ས་གཞི་ཚང་མ་ལ་རྗེ་རིན་པོ་ཆེ་ཐུགས་འཁྲུངས་པ་དང་རེད་བ། ས་གཞི་ཚང་མ་ལ་རེད་བ། ས་གཞི་ཚང་མ་ལ་རེད་བ། རིན་པོ་ཆེའི་ཅོད་པན་ཞིག་བཏགས་པ་རེད། རིན་པོ་ཆེའི་ཅོད་པན་ཟེར་ན་རྒྱན་ཆ་རེད་བ། ང་ཚོ་ལྷ་དེ་ཚོ་ཅོད་པན་ཅིག་ཕུལ་བ་ཟེར་འདུག་བ། ཁོ་རྒྱན་ཆ་རེད་བ། ནོར་བུའི་རྒྱན་ཆ་རེད་བ། འོ་རྒྱན་ཆ་བཏགས་པ་ནང་ཆགས་པ། ས་ཆ་ཁོ་རང་རྫིག་པོ་ཆགས་པ་རེད་ད། རེད་རེད་བ། ཁོ་ཆགས་ཀྱི་ཡོད་རེད་བ་ཁོ། དཔེར་ན་ང་རང་ཚོ་ཨ་ལ་ཆ་བཞག་པ་ན་བོད་སྐྱོ་པོ་ཞེ་པོ་ཅིག་རེད། ཡང་སྐུ་མདུན་འཁྲུངས་དུས་ས་ཆ་ཁོ་རྫིག་པོ་ཆགས་རེད་བ། ས་ཆ་ངོམ་སོ་རྒྱག་ཆགས། བོད་ཟེར་ངོམ་སོ་རྒྱག་ཆགས་རེད་བ་ཁོ། སྐྱོ་པོ་རེད་དེ་ཡང་ངོམ་སོ་རྒྱག་ཆགས་འདུག་བ། འོ་དེ་རེད་ཁོ། མི་གཅིག་གི་རེད་བ། བྱེད་ལས་ཁོ་ཞེ་པོ་འགྲོ་གི་ཡོད་རེད་བ། ཧེ་བག་ལུང་པ་ཁོ་རང་མི་འདྲ་ཆགས་འགྲོ་གི་རེད་བ། ཆགས་མ་རེད། ཆགས་ཀྱི་ཡོད་རེད་དེ། འོ་དེ། རིན་པོ་ཆེའི་ཅོད་པན་བླངས་པ་ལྟར་གྱུར་ཏོ། གཞོན་ནུ་དེ་ཉིད་ནི་བྱིས་པའི་གནས་སྐབས་ཉིད་ནས་ཀྱང་བྱིས་པའི་རྒུད་པ་ཐམས་ཅད་ལས་ཡང་དག་པར་འདས་ཤིང་སོ། འོ་ད་གཞོན་ནུ་དེ་ཉིད། རྗེ་རིན་པོ་ཆེ་དེ་རེད་བ། རྗེ་རིན་པོ་ཆེ་དེ་ཉིད། བྱིས་པའི་གནས་སྐབས་ཉིད་ནས་སོ། བྱིས་པའི་དུས་ཚོད་ནས་རེད་བ། བྱིས་པའི་དུས་ཚོད་ནས་རེད་བ། བྱིས་པའི་རྒུད་པ་ཐམས་ཅད་ལས་ཡང་དག་པར་འདས་ཤིང་། བྱིས་པའི་གནས་སྐབས་ནས་རེད་བ། སྤུ་གུ་ཆུང་ཆུང་གི་གནས་སྐབས་ནས་སྤུ་གུ་ཆུང་ཆུང་རྒུད་པ་བྱུང་རེད་བ། དེ་ལས་རྦད་བརྒལ་ཐལ་བ་རེད་ཟེར། སྤུ་གུ་ཆུང་ཆུང་ལ་རྒུད་པ་ག་རེད། རྒུད་པ་ཟེར་བ་ག་རེད། འོ་སྐྱོན་རེད་བ། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཙམ་མ་རིག་དེ་རེད་བ། རྒུད་པ་ཟེར་སྐྱོན་རེད་བ། བྱིས་པ་ཚོ་སྐྱོན་ག་རེ་ཡོད་རེད། སྡུག་རིང་བྱས་ཆོག་རེད་བ། སྡུག་གི་རྐྱང་རྐྱང་བྱེད་ཡ་ལ་དགའ་པོ་ཡོད་མ་རེད། ཐལ་རྩེ་རྩེ་ཡ། དག་པ་ཡིན་ན་དག་པ་དཀྱིལ་རྩེད་མོ་རྩེ་ཡ། སྡུག་རིང་བཙོག་པ་ཡིན་ན་བཙོག་པ་ལག་པ་འཆང་ཡ། སྡུག་གི་རྐྱང་རྐྱང་བྱེད་ཡ་དགའ་པོ་ཡོད་རེད་བ། འོ་དེའི་རྒུད་པ་དེ་ཡོད་མ་རེད་ཟེར་མི་ཟེར། ཆུང་ཆུང་སྒང་ནས་བྱིས་པའི་གནས་སྐབས་ནས། ཧ་སོང་ང་། འོ་དེ། རྒུད་པ་ཐམས་ཅད་ལས་ཡང་དག་པར་འདས་ཤིང་། བག་མེད་པར་རྩེ་བ་མཐའ་དག་ལས་ངང་གིས་ལོག་ཟེར་རོ། བག་མེད་པར་རེད་བ། བག་མེད་པའི་རྩེད་མོ་རྩེ་ཡ་ཡོད་རེད་བ། བསམ་བློ་བཏང་ན་སྤུ་གུ་ཆུང་ཆུང་ལ་བསམ་བློ་བཏང་མེད་པའི་བསམ་བློ་བཏང་མེད་པའི་རྩེད་མོ་རྩེ་ཡ་ཤོར་རེད་བ། གནོད་ཀྱི་ཡོད་ཕན་གྱི་ཡོད་རྩ་ནས་ཧ་མ་གོ་མཁན་ཅིག་རེད་བ། འོ་དེ་འདྲའི་གི་རེད་བ། བག་མེད་པའི་རྩེད་མོ་དེ་ཚོ་ལས་རྦད་ལྡོག་སྟེ་ངང་གིས་ལོག་པ་རེད། མ་བྱེད་དེ་བྱེད་རྒྱུ་མ་ཟེར་མི་དགོས་ལ་རེད་བ། ཁོ་རང་ཁོ་རང་རེད་བ། མ་བྱེད་པ་གཡུག་བཞག་དེ་རེད་བ། འོ་དེ་བྱས། བྱིས་པའི་གནས་སྐབས་ཉིད་ནས་བྱིས་པའི་རྒུད་པ་ཐམས་ཅད་ལས་ཡང་དག་པར་འདས་ཤིང་། བག་མེད་པར་རྩེ་བ་མཐའ་ལས་ངང་གིས་ལོག་ཟེར་རོ། ཉེས་པར་སྤྱོད་པ་རྣམས་ནི་རང་བཞིན་གྱིས་བསྡམས། ཉེས་པར་སྤྱོད་པ་དེ་ནི་རང་བཞིན་གྱིས་བསྡམ་དགོས། ཉེས་སྤྱོད་རེད་བ། ང་རང་ཉེས་པ་ཡོང་ཡ་སྡིག་པ་ཡོང་ཡ་ཅི་ཡོད་རེད་བ། དེ་གས་དེ་ནི་རང་བཞིན་གྱིས་བསྡམས་འགྲོ་དགོས་རེད་ཁོ་རང་གིས། ལབ་མི་དགོས་ལ་རེད་བ། བསྡམས་འགྲོ་གི་ཡོད་རེད། ཀུན་ལ་སྙན་པར་སྨྲ་ཞིང་ཁྲོ་བ་སྤངས་པ་དང་ཟེར་བ། མི་ཚང་མ་ལ་རེད་བ། བཀའ་མོལ་སྙན་པོ་གསུང་ཐུབ་ཀྱི་ཡོད་རེད། ཨེ་ནི་ཁྲོ་བ་སྤངས་ཏེ་ཁྲོ་བ་ཁྱོན་ནས་མ་ཁོང་ཁྲོ་ཁྱོན་ནས་ཡོད་མ་རེད་ད། རེད་བ། འགྲོགས་ན་བདེ་ཞིང་ཟེར་བ། མཉམ་པོ་འགྲོགས་ན་རེད་བ། མཉམ་པོ་འགྲོགས་ན་མཉམ་པོ་གཤིབ་ན་རེད་བ། བདེ་བ་ཞིག་སྤྲོད། རོགས་པ་ལས་བདེ་བ་ཞིག་སྤྲད་ཡོད་རེད། རེད་བ། ཁོ་མི་དེ་ཐེམ་ཁ་ན་དེ་རེད་བ། བསམ་བློ་སེམས་བཟང་པོ་ཡག་པོ་བྱས་ན་སུ་རོགས་པ་ཁོ་ལས་བདེ་བ་ཞིག་སྤྲད་གི་རེད་བ། ཁོ་རྟག་པར་རྩེ་རྒྱག་འོང་མ་རེད་བ་ཁོ། རེད་བ། གཞན་མཉམ་པོ་ཞིག་རྩེ་ཞིག་ལ་རྒྱག་འགྲོ་ཡང་། ཡང་ཉི་མ་རེ་རྩེ་ཉིན་དེ་རེད་བ། རླུང་བ་ལངས་ཁྲོ་ཡ་ཕྱིན། རེད་བ། ཡང་ཡང་བྱམས་པོ་བྱས། དེ་འདྲ་ཆེ་བ་རེད་བ་ང་ཚོ། འོ་འགྲོགས་ན་བདེ་ཞིང་། སློང་བའི་སྐྱེ་བོ་དག་ལ་གཏོང་བའི་ལག་པ་བརྐྱང་བ་དང་། ད་སློང་བའི་སྐྱེ་བོ་ཚོ་ལ་རེད་བ། སྤྲང་པོ་ཚོ་ལ་རེད་བ། བཏང་ཡག་གི་སྦྱིན་པ་བཏང་ཡག་གི་ལག་པ་དེ་རེད་བ། བརྐྱང་ཡག་བདེ་པོ་ཞུ་བ་རེད་ད། སྤྲང་པོ་ཚོ་ལ། ཕར་ང་ཚོ་སློང་ག་སླེབས་སོང་ན་རེད་པ། ལག་པ་དེ་བདེ་པོ་ཞིག་དགོས་རེད་ས། ལག་པ་བརྐྱང་ཡ་དེ་ལ། སྤྲད་ཆུ་ཤོག་ང་ཚོས་ཁག་པོ་འདུག་བ། ཁག་པོ་ཡོད་འདུག་ལག་པ་བརྐྱང་ཆོག་ཆོག་ཡོད་མ་རེད། སྤྲང་པོ་སླེབས་སོང་ན། རྙོག་དྲ་གི་རོ་བཤད་རུ་བ། ཨེ་ནི་འུ་ཐུག་སོང་ནས་མ་སྤྲད་རང་སྤྲད་བྱས་ཁྱིག་རུ་བ། བ་དེ་རེད། བ་དེ་བྱེད་རུ་མི་བྱེད་ལག་པ་བརྐྱང་ཡ་ལ་ར་བ་བདེ་པོ་ཞིག་བ་རུ་ཆུག་ད། འོ་ཅི་བརྐྱང་པ་དང་། མགོན་མེད་པ་དག་ལ་སྙིང་བརྩེ་ཞིང་བདེན་པར་སྨྲ་བ་དང་། མགོན་མེད་པ་རེད་པ། ཉམ་ཆུང་། སྐྱོབ་མཁན་དང་དྲི་ཟ་ནི་མེད་མཁན་དེ་ཚོ་ལ་རེད་པ། ཐུགས་བརྩེ་བ་ཆེན་པོ་ཞེ་པོ་བྱུང་བ་རེད། བདེན་པར་སྨྲ་བ་དང་། བདེན་པ་བཀའ་མོལ་ག་རེ་ཡིན་ནའི་བདེན་པ་ཞིག་ལ་གསུང་གི་ཡོད་རེད། བློ་གྲོས་དཔག་པར་དཀའ་ཞིང་ཟེར་རོ། ཁོང་གི་བློ་གྲོས་རེད་པ། ཆུང་ཆུང་སྒང་ནས་བསམ་བློའི་ཚད་འབྱོར་བ། རེད་པ། སྤྱི་བཏང་བསམ་བློའི་ཚད་འབྱོར་བ། ང་རང་ཚོ་སློབ་སྦྱོང་མ་བྱས་པའི་རེད་པ། སྤྱི་བཏང་མིའི་བསམ་བློ་ཚད་འབྱོར་བ་དེ་དཔག་ཐུབ་ཡ་ཡོད་མ་རེད། ཚད་རྒྱབ་ཐུབ་ཡ། དཔག་པར་དཀའ་ཞིང་། ཆོས་འཚོལ་བ་ལ་ངང་གིས་ཞུགས་པ་ལ་སོགས་པ། ཆོས་འཚོལ་ལ་ངང་གིས་ཞུགས་པ་རང་བཞིན་གྱིས་ཞུགས་ཕྱིན་ཆད་པ། དཔེར་ན་ང་ཚོ་ངང་པ་ཆུ་ལ་ཞུགས་པ་ནང་བཞིན། ངང་པ་ཆུ་ལ་ཞུགས་པ་ལ་བསླབ་དགོས་མ་རེད་པ། ངང་གིས་ཞུགས་འགྲོ་བ་རེད་པ། དེ་ནང་བཞིན་རེད་པ། ཆོས་འཚོལ་བ་ལ་ངང་གིས་ཞུགས་པ་ལ་སོགས་པས། བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་དག་ནི། འོ་ད་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་དེ་ཚོ། བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་རླབས་ཆེན་པོ་དེ་ཚོའི་གྲས་དེ་རེད་པ། བྱིས་པ་གཞན་དག་སྐྱེས་ཙམ་ཉིད་ནས་ནུ་ཞོ་ལེན་པའི་ཀུན་ཏུ་སྤྱོད་པ་དག་ཆེད་དུ་བསླབ་པར་བྱ་མི་དགོས་པ་བཞིན་ཇི་ལྟ་བ་བཞིན་དུ་འབྱུང་ཟེར་རོ། དཔེར་ན་བྱིས་པ་གཞན་དག་ཚོ་ཡིན་ན་སྐྱེས་ཙམ་ཉིད་ནས་རེད་པ། འོ་མ་འཐུང་ཡ་བསླབ་དགོས་མ་རེད། ནུ་ཞོ་འཐུང་ཡ་ལ། རེད་པ། སེམས་ཅན་ག་འདྲ་ཞིག་ནས་རེད་པ། མར་སྐྱེས་ནས་རེད་པ། ཨ་མའི་འོ་མ་འཐུང་ཡ་དེ་ལ་སུ་གཅིག་བསླབ་དགོས་མ་རེད་པ། སེམས་ཅན་ག་འདྲ་ཞིག་ནས། འོ་དེ་ནང་བཞིན་རེད་པ། འོ་རྗེ་རིན་པོ་ཆེ་དེ་རེད་པ། བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་དེ་ཚོ་ལ་རེད་པ། བསླབ་མི་དགོས་ལ་ངང་གིས་ཞུགས་ཀྱི་ཡོད་རེད། རང་བཞིན་གྱིས་ཁོ་ཞུགས་ཟེར་གྱི། བསླབ་མི་དགོས་ལ། སྤུ་གུ་ཆུང་ཆུང་རེད་པ། འོ་མ་དེ་ཡང་བསླབ་མི་དགོས་ནང་བཞིན་རེད་པ། འོ་ད་ག་ནང་དེ་ཞུགས་འགྲོ་བ་རེད། བསླབ་པར་བྱ་མི་དགོས་པ་ཇི་ལྟ་བ་བཞིན་དུ་འགྱུར་རོ་ཟེར་བ། འོ་དེ་ནང་བཞིན་ཡོད་རེད། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པ་རིན་པོ་ཆེ་ལ་ཐོག་མར་འཇུག་པའི་སྒོ་དམ་པ་ནི་སོ་སོ་ཐར་པའི་སྡོམ་པ་དང་། འོ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་པ། བསྟན་པ་རིན་པོ་ཆེ་ལ་ཐོག་མར་འཇུག་ཡག་སྒོ་དེ་ག་རེ་རེད་ཟེར་ན། འོ་སོ་སོ་ཐར་པའི་སྡོམ་པ་དེ་རེད། སྒོ་དེ་རེད་པ། ཡོན་ཏན་ཀུན་གྱི་གཞི་ཡང་ཚུལ་ཁྲིམས་ཉིད་དུ་གསུངས་ཤིང་། ཡོན་ཏན་ཀུན་གྱི་གཞི་དང་རྩ་བ་དེ་རེད་པ་ཚུལ་ཁྲིམས་རེད། རེད་པ། ཡོན་ཏན་ཀུན་གྱི་གཞི་དང་རྩ་བ་དེ་ཚུལ་ཁྲིམས་རེད། ཚུལ་ཁྲིམས་མེད་ན་ཡོང་ཡ་ཡོད་མ་རེད་ཟེར་རེད་པ། དཔེར་ན་ང་རང་ཚོ་རེད་པ། ཁྱིམ་པ་རེ་བྱས་ནས་ད་ག་རེད་པ། ཁྲིམས་མེད་ན་ཡོང་ཡ་ཁྱོན་ནས་ཡོད་མ་རེད་ཡ། རེད་པ། ཁྲིམས་ཡོད་ན་ནི་ཁོ་གང་ག་ཡོང་གི་ཡོད་རེད་པ། སློབ་གྲྭ་རེ་བྱས་ན་ཁོ་ཁྲིམས་མེད་ན་སྒྲིག་འཛུགས་མེད་ན་ཁོ་སློབ་སྦྱོང་ཡོང་གི་མ་རེད་ཁོ་ལ། རེད་པ། བྱས་ཙང་ཁྲིམས་དེ་གལ་ཆེན་པོ་རེད་པ། ཡོན་ཏན་ཀུན་གྱི་གཞི་རྟེན་གསུངས་རོགས། རེད། ཡོན་ཏན་ཀུན་གྱི་གཞི་དང་རྩ་བ། ང་ཚོ་འདུལ་བ་དང་འདྲ་མ་འདྲ། གཞི་དང་རྩ་བ་འདུལ་བ་ཡིན་པར་གསུངས་ཟེར་སུ་ཡོད་པ། རེད་པ། བྱས་ཙང་ཁོ་ཚུལ་ཁྲིམས་དགོས་རེད་དོ། ཁྲིམས་དགོས་རེད་དོ། ཁྲིམས་ཟེར་ན་གལ་ཆེན་པོ་ཞིག་རེད། འོ་དེ། ང་རང་ཚོའི་དགོན་པའི་ནང་རེད་པ། སྒྲིག་འཛུགས་ཡག་པོ་མེད་ན་ནི་ཡག་པོ་ཅི་ཡང་ཆགས་ཀྱི་མ་རེད། སློབ་སྦྱོང་ཡོང་མ་རེད། སློབ་སྦྱོང་བྱེད་མཁན་ཚོ་ཡོང་མ་རེད། མི་བྱེད་མཁན་ཁོ་གཉིས་ཀྱིས་གནོད་སྐྱེལ་རེད། སུན་པོ་སུན་པོ་རེད། ཁོ་ཚོས་གང་བྱུང་མ་བྱུང་སྐད་ཆ་རྒྱབ་འདྲ་མི་འདྲ་བྱས། སློབ་སྦྱོང་བྱེད་མཁན་ཁོ་བྱེད་མ་བཅུག་བྱས་ཙང་ཞོར་ཞོར་ལ་གང་ག་མེད་པ་བཟོ་རེད་པ། འོ་ཁྲིམས་ཟེར་མཁན་གལ་ཆེན་པོ་ཞིག་རེད་པ། འོ་བྱས་ཙང་ཡོན་ཏན་ཀུན་གྱི་གཞི། གཞི། ཚུལ་ཁྲིམས་རེད་གསུངས་འདུག་པ། སོ་སོ་ཐར་པའི་སྡོམ་པ་ཡང་ཁྱིམ་པ་དང་རབ་བྱུང་བའི་ཕྱོགས་གཉིས་སུ་གནས་པ་རེད། འོ་སོ་ཐར་གྱི་སྡོམ་པ་འདི་ལས་རེད་པ། ཁྱིམ་པ་དང་རབ་བྱུང་བའི་ཕྱོགས་གཉིས་ཡོད་རེད། རེད་པ། ཁྱིམ་པའི་སྡོམ་པ་དང་རེད་པ། རབ་བྱུང་སྡོམ་པ་གཉིས་ཡོད་རེད། མ་རེད། གཞོན་ནུ་དེས་རབ་ཏུ་བྱུང་བའི་ལོའི་གྲངས་སུ་མ་སོན་པའི་སྔ་རོལ་དུ། འོ་ད་གཞོན་ནུ་དེས། རྗེ་རིན་པོ་ཆེ་གིས། རབ་ཏུ་བྱུང་བའི་ལོའི་གྲངས་སུ་མ་སོན་པའི་སྔ་རོལ། རབ་ཏུ་བྱུང་ཡག་གི་རེད་པ། གྲྭ་པ་བྱེད་ཡག་གི་ལོའི་ཚད་ཅིག་རེད་པ། དེ་མ་སླེབས་གོང་ལ། རེད་པ། མ་སླེབས་གོང་ལ། ཆོས་རྗེ་ཀརྨ་རོལ་པའི་རྡོ་རྗེ་ལས་དགེ་བསྙེན་སྡོམ་པ་ཡོངས་རྫོགས་པ་ནོས་ཏེ། རེད་པ། དགུང་ལོ་3ལ་རེད་པ། ཆོས་རྗེ་རེད་པ། ཀརྨ་རོལ་པའི་རྡོ་རྗེ་སྐུ་ནས། རེད་པ། ཀརྨ་པ། སྐུ་ཕྲེང་བཞི་པ་མ་རེད། ཀརྨ་པ་རོལ་པའི་རྡོ་རྗེ་སྐུ་མདུན་ནས་རེད་པ། ཨེ་ནི་དགེ་བསྙེན་སྡོམ་པ་བཞེས་པ་རེད་ཟེར་བ། དགེ་བསྙེན་སྡོམ་པ་ ཡོངས་སུ་རྫོགས་པ་སྣོད་དེ་སོ། བོ་ན་ནོ་ས་ནོ་བཞེས་པ་རེད་བ། དགེ་བསྙེན་སྡོམ་པ་བཞེས་པ་རེད། མཚན་ཡང་ཀུན་དགའ་སྙིང་པོ་ཞེས་བཏགས་སོ། མཚན་ལ་རེད་བ་ཀུན་དགའ་སྙིང་པོ་བཏགས་གནང་རེད། ཀརྨ་པ་རོལ་པའི་རྡོ་རྗེ་རེད་བ། ཅེས་གསུངས་པ། ད་དགེ་བསྙེན་གྱི་རེད་བ། རེད། སྡོམ་པ་འབོགས་གནང་མཁན་དེ་ཀརྨ་པ་རོལ་པའི་རྡོ་རྗེ་རེད། དགུང་ལོ་3་ལ་རེད་བ། དགེ་བསྙེན་གྱི་སྡོམ་པ་བཞེས་པ་རེད་བ། མ་རེད། རེད། ང་རང་ཚོ་ཕྲུ་གུ་སྤྱིར་བཏང་ཡིན་ན་རེད་བ། ལོ་3་4་དེ་ག་གེ་མ་རེད་བ། དོན་ཚན་རེད་དེ་བྱས་ཙང་ཁོ་གལ་ཆེན་པོ་འདུག་ག་ཨ་ནི་རྗེ་རིན་པོ་ཆེ་ག་ཚད་ག་འདྲའི་འདྲ་བྱེད་མིན་དེ་རེད་བ། ཧ་གོ་རེད་བ། མ་རེད། དོན་ཚན་ཡང་ཧམ་པ་བཤད་དེ་འདྲ་ཡིན་གྱི་མ་རེད་བ། ཡིན་གྱི་མ་རེད་དེ། ཧམ་པ་བཤད་ཆོག་རེད་བ། མེད་ནའི་ཡོད་རེད་ཟེར་ལབ་ཡ་དེ་འདྲ་དེ་ཡིན་གྱི་མ་རེད་བ། མཁས་པ་མང་པོས་གསུངས་ཡོད་རེད་བ། མཁས་པ་མང་པོས་གསུངས་གནང་ཡོད་རེད་བ། ཟེར་ཧམ་པ་བཤད་སའི་རག་མ་རེད་བ། བྱས་ཙང་ང་རང་ཚོ་ཕྲུ་གུར་ཆ་བཞག་ལོ་3་ལས་སོང་ག་འདྲའི་འཇོག་རེད། བསམ་བློ་བཏང་ད། ཨེ་ཧ་གོ་འདུག་བ། མི་འདྲ་ཡིན་པ་ཆུང་ཆུང་སྒང་ནས་དང་པོ་འཁྲུངས་དུས་ནས་མི་འདྲ་རེད་ཟེར་བ། འོ་ཡིན་སྟངས་དེ་རེད་བ། དེ་འདྲ་བའི་གཞོན་ནུ་དེ་ཉིད་དགུང་ལོ་3་བཞེས་པའི་ཚེ། ཆོས་རྗེ་དོན་གྲུབ་པ་རིན་ཆེན་པ་དེ་ཉིད་ཟེར་བ། དེ་འདྲ་བའི་གཞོན་ནུ་དེ་ཉིད་ཟེར་བ། རྗེ་རིན་པོ་ཆེ་དེ་ཉིད་དགུང་ལོ་3་བཞེས་པའི་སྐབས་ལ། དགུང་ལོ་3་པའི་སྐབས་ལ། ཆོས་ཀྱི་རྗེ་དོན་གྲུབ་རིན་ཆེན་པ་དེ་ཉིད། རྗེ་དེའི་ཡབ་ཀྱིས་གདན་དྲངས་པ་ཞིག་གི་དུས་ན་ཟེར་འདུག་ག་འོ་ད། རྗེ་རིན་པོ་ཆེ་དགུང་ལོ་3་ཡིན་པའི་སྐབས་ལ་ཟེར། ཆོས་རྗེ་རིན་ཆེན་དོན་གྲུབ་ཡོད་རེད་པ། ཁོ་རང་དང་པོ་དགེ་རྒན་དང་པོ་དེ་རེད་པ། མ་རེད། ཕ་ཡུལ་རེད་པ། དང་པོ་དགེ་རྒན་གསོ་སྐྱོང་གནང་མཁན་དེ་རེད་པ། ཆོས་རྗེ་རིན་ཆེན་དོན་གྲུབ་རེད་པ། ཁ་ས་དོན་གྲུབ་རིན་ཆེན་རེད་པ། དོན་གྲུབ་རིན་ཆེན་དེ་ཉིད། རྗེ་དེའི་ཡབ་ཀྱིས་གདན་དྲངས་པ་ཞིག་གི་དུས་ན། འོ་ཙི་ཆོས་རྗེ་དོན་གྲུབ་རིན་ཆེན་དེ་ཟེར་བ། རྗེ་རིན་པོ་ཆེའི་ཡབ་རེད་པ། ད་ར་ཀླུ་འབུམ་ཁ་ཆེ་རེད་པ། ནང་ལ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་པ་ཅིག་དུས་ཚོད་ལ། རེད་པ། ནང་ལ་གདན་འདྲེན་ཞུ་ཡ་ཅིག་དུས་ཚོད་ལ། ཁོང་པས་ཡབ་ལ་རྟ་དང་ལུག་ལ་སོགས་པ་ཟང་ཟིང་གི་གནང་སྦྱིན་དཔག་ཏུ་མེད་པ་མཛད་ནས། ཁོང་པས། ཆོས་རྗེ་དོན་གྲུབ་རིན་ཆེན་གྱིས། རེད་པ། ཆོས་རྗེ་དོན་གྲུབ་རིན་ཆེན་གྱིས་རེད་པ། ཡབ་ལ་རེད་པ། རྗེ་རིན་པོ་ཆེའི་ཡབ་ལ་རེད་པ། རྟ་དང་ལུག་ལ་སོགས་པའི་ཟང་ཟིང་གནང་སྦྱིན་མང་དཔག་ཏུ་མེད་པ་མཛད་ནས། འོ་ད་ཆོས་རྗེ་རིན་ཆེན་དོན་གྲུབ་ད་ནང་ལ་ཅིག་གདན་འདྲེན་ཞུ་བ་ཞབས་བརྟན་གདན་འདྲེན་ཞུ་ན་ག་ཅིག་ཞུ་ཡི་འགྱུར་བ། ཞུ་དུས་ད་ནས་རེད་པ། ཆོས་རྗེ་དོན་གྲུབ་རིན་ཆེན་གྱིས་རེད་པ། རྟ་དང་ལུག་དང་རེད་པ། དེ་འདྲའི་དངོས་པོ་ད་ཟང་ཟིང་རེད་པ། ད་ཇ་དང་མར་དང་ག་ནི་མང་པོ་གནང་ཡོད་ཀྱི་རེད་པ། དེ་འདྲའི་མང་པོ་ཞིག་གནང་བྱས་རེད་པ། རྗེ་རིན་པོ་ཆེའི་ཡབ་ལ་གནང་བ་རེད། རྔན་པ་དེ་རེད། ད་ང་ཚོ་ཞེ་ས་མ་བྱས་ན་རེད་པ། བ་དེ་རེད། ཟང་ཟིང་གནང་སྦྱིན་དཔག་ཏུ་གནང་སྦྱིན་རེད་པ། དཔག་ཏུ་མེད་མཛད་རེད་ཟེར་བ། མཛད་ནས་རེད་པ། ད་དེ་རྟ་དང་ལུག་དང་རེད་པ། ཅ་ལག་མང་པོ་ཞིག་གནང་ནས་རེད་པ། དེ་ག་རེ་བྱས་རེད་ཟེར་ན། རེད་པ། དེ་ག་རེ་བྱས་རེད་ཟེར་ན། ཁྱོད་ཀྱི་བུ་དེ་ང་ལ་ཕུལ་ཅིག་ཅེས་བཀའ་གནང་། འོ་དེ་སྐད་རེད་ན་ཁྱེད་རང་གི་བུ་དེ་ང་ཕུལ་ཤོག་ཟེར། འོ་དེ་གསུངས་པ་ད། ཁྱེད་རང་བུ་དེ་ང་སྤྲད་ཤོག་ཟེར། ད་རྗེ་རིན་པོ་ཆེའི་རིམ་པ། རེད་པ། ཕུལ་ཤོག་གསུངས་པ་རེད། ཡབ་ཀྱིས་ཀྱང་དང་དུ་བླངས་ཏེ་སྤྲོ་དགའ་དང་བཅས་པས་ཕུལ་ཟེར་བ། ཡབ་ཀྱིས་པའི་དང་བླངས་བྱས་རེད་པ། འོ་ད་ཆོས་རྗེ་དོན་གྲུབ་རིན་ཆེན་གསུངས་པ་ནང་བཞིན་བྱས་དང་དུ་བླངས་བྱས་རེད་པ། དགའ་པོའི་ངང་ནས་རེད་པ། རྗེ་རིན་པོ་ཆེ་རེད་པ། ཆོས་རྗེ་དོན་གྲུབ་རིན་ཆེན་ལ་ཕུལ་རེད། རེད་པ། ཆོས་རྗེ་དོན་གྲུབ་རིན་ཆེན་ལ་ཕུལ་རེད། དེ་ནས་དགུང་ལོ་7་པ་ལ་ཉེ་བར་བབས་པ་ན་ཟེར། དེ་ནས་དགུང་ལོ་7་པ་ཙམ་པ་ཕེབས་གྲབས་ཡོད་དུས་རེད་པ། ཆོས་རྗེ་དེའི་ཞབས་དྲུང་དུ་ཕེབས་པར་མཛད་དེ། ཨ་ནི་དགུང་ལོ་7་ལ་མ་ཕེབས་ཙམ་ལ་རེད་པ། ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་ལ་ཡར་ཕུལ་རེད། ད་དགུང་ལོ་3་4་ཨ་ནང་ཉར་དགོས་རེད་པ། ལམ་རྒྱང་ཁོང་ཚོ་དེ་བྱེད་ཐུབ་ཀྱི་མ་རེད་པ། ད་དགུང་ལོ་7་ལ་ཕེབས་གྲབས་བྱེད་དུས་རེད་པ། ད་7་ལ་ཕེབས་གྲབས་བྱེད་དུས་རེད་པ། ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་སྐུ་མདུན་ཡར་ཕུལ་བཞག་པ་རེད། རྗེ་རིན་པོ་ཆེ། ཕེབས་པར་མཛད། རབ་བྱུང་མ་བྱུང་7་ལ་ཉེ་བར་ཆོས་རྗེའི་ཞབས་དྲུང་དུ་ཆོས་རྗེ་དེའི་ཞབས་དྲུང་དུ་ཕེབས་པར་མཛད་དེ། རབ་ཏུ་མ་བྱུང་བའི་སྔ་རོལ་ཉིད་དུ་ཆོས་རྗེ་དེས་གསང་སྔགས་རྡོ་རྗེ་ཐེག་པའི་སྐོར་སྨིན་པར་མཛད་ཅེས་སོ། འོ་རབ་ཏུ་མ་བྱུང་གོང་ནས་རེད་པ། ད་དགུང་ལོ་7་མ་ཟིན་གོང་ནས་རེད་པ། 7་མ་ཟིན་གོང་ནས་རེད་པ། ཆོས་རྗེ་དོན་གྲུབ་རིན་ཆེན་གྱིས་རེད་པ། གསང་སྔགས་རྡོ་རྗེ་ཐེག་པའི་རེད་པ། དབང་དུ་གནང་གསང་སྔགས་རྡོ་རྗེ་ཐེག་པའི་སྐོར་སྨིན་པར་མཛད་སོ། མངགས་རེད་པ། དབང་དུ་གནང་ཟེར་བ། དགུང་ལོ་7་མ་ཟིན་གོང་ལ། སྨྱོ་སོང་རེད་དོ། རེད་པ། ཆོས་དོན་གྲུབ་ག་ས་ཆོས་དོན་གྲུབ་རིན་ཆེན་ད་ག་སེ་རེད་མི་འདུག་ག་མཁྱེན་གྱི་ཡོད་རེད་པ་གོ། ཤེས་ང་རང་ཚོ་ཕལ་པ་ལ་དེ་འདྲའི་ཨ་ལ་ཕ་ཚེ་རེད་པ་ད། སྔགས་སྡོམ་པ་ཚོ་ཕ་ཚེ་ཨ་ལ་ཀ་ཀ་རུ་མ་ཞུ་སྐྱག་པ་ཞུ་རེད་པ། རེད་པ། ཡིག་སྐོར་ལོག་མ་ཤེས་པར་སྐྱག་པ་ཞུ་རེད་པ། ད་བས་མཁྱེན་གྱི་ཡོད་རེད་པ་བྱས་ཙང་འོ་དེ། བཅོམ་ལྡན་འདས་འཁོར་ལོ་བདེ་མཆོག་དྲིལ་བུ་པ་དང་། ཀྱེ་རྡོ་རྗེ་དང་ཕྱག་ན་རྡོ་རྗེ་ལ་སོགས་པའི་དཀྱིལ་འཁོར་དུ་འཇུག་དབང་བསྐུར་སོང་། འོ་ད་ད་ག་སེ་མ་ཡིན་པ་རེད་པ། བཅོམ་ལྡན་འདས་འཁོར་ལོ་བདེ་མཆོག་དྲིལ་བུ་པ་དང་། ཀྱེ་རྡོ་རྗེ་དང་ཕྱག་ན་རྡོ་རྗེ་ལ་སོགས་པའི་དེ་ཚོའི་དཀྱིལ་འཁོར་ནང་བཅུག་དབང་བསྐུར་གནང་སོང་། ཁྲིད་རྒྱ་དབང་གནང་། དགུང་ལོ་7་མ་ཟིན་གོང་ལ། རེད་པ། གསང་མཚན་དོན་ཡོད་རྡོ་རྗེ་ཞེས་བཏགས། ད་སྔར་བཞུགས་དུས་ཙང་གསང་བའི་མཚན་འབྱོར་བ། དེ་ལ་དོན་ཡོད་རྡོ་རྗེ་བཏགས་གནང་རེད་ཆོས་རྗེ། རིག་པ་འཛིན་པའི་སྡོམ་པ་དང་དམ་ཚིག་ཡོངས་སུ་རྫོགས་པ་ནོད་དེ། འོ་ད་རིག་པ་འཛིན་པའི་རེད་པ། གསང་སྔགས་ཀྱི་རེད་པ། སྡོམ་པ་དང་དམ་ཚིག་ཆ་ཚང་ཁོ་རང་ནོད་བྱས་རེད་པ། ཆ་ཚང་ཞུ་བ་ན་ཆ་ཚང་ལེན་ན། མིག་གི་འབྲས་བུ་ལྟར་གཅེས་པར་བསྲུང་བར་མཛད་དོ། འོ་ད་སྡོམ་པ་དེ་ཚོ་རེད་པ། གསང་སྔགས་སྡོམ་པ་ཞུས་པ་ནང་བཞིན། ད་ག་ནང་བཞིན་གསང་སྔགས་སྡོམ་པ་དེ་བསྐྱལ་ཏེ་ང་རང་ཚོ་མིག་རིལ་ནང་བཞིན་རེད་པ་སྲུང་སྐྱོབ་གནང་རེད། ད་ག་སེ་མ་ཡིན་པ། ང་རང་ཚོ་ནང་བཞིན་མ་ཡིན་པ་རེད་པ། ང་ཚོ་དབང་ཅིག་ཞུས་ན་ད་ག་རེད་པ། དབང་ཐོབ་སོང་ཟེར་ཡ་ཅིག་རེད་པ། བློ་བདེ་སེ་བྱས། མ་རེད། གོ་རྒྱུ་ཚོར་རྒྱུ་གང་ཡང་མེད་པ་ཆགས་རེད་པ། འོ་དེ་དབང་ཞུ་བ་ན་དབང་ཞུས་པ་དེ་ཀྱི་དགུང་ལོ་7་མ་ཟིན་གོང་རེད་པ། དགོངས་པ་བསམ་བློ་བཏང་ད་ལ། དེ་ལས་སླ་པོ་མ་རེད་པ། དེ་ལས་སླ་པོ་མ་ཡིན་ན་ང་རང་ཚོར་བསམ་བཏང་ཧ་གོ་རེད་པ། སོ་སོར་བསམ་བཏང་ན། ད་ག་སེ་མ་ཡིན་པ་རེད། འོ་མིག་གི་འབྲས་བུ་ལྟར་གཅེས་པར་བསྲུང་བར་མཛད་དོ་ཟེར་བ། དེ་ཡང་ཆོས་རྗེ་དེའི་དྲུང་དུ་ཐོག་མར་ཕེབས་མ་ཁད་ནས་ཟེར་བ། དེ་ཡང་ཟེར་ཆོས་རྗེ་དོན་གྲུབ་རིན་ཆེན་འཁྲིས་ལ་རེད་པ། ཐོག་མར་ཕེབས་མ་ཁད་ནས། ཕེབས་མ་ཐག་ནས། ཐོག་མར་ཕེབས་མ་ཐག་ནས། ཕེབས་མ་ཁད། ཕེབས་མ་ཐག་ནས། ཕེབས་མ་ཐག་ནས། གསུང་རབ་ཀློག་པ་པོ་མང་དུ་འདུག་པ་རྣམས་ལ་གཟིགས་ཤིང་ཐུགས་ཀྱིས་དཔྱད་པས་དེ་ཙམ་གྱིས་ཀློག་རང་ཉིད་ཀྱིས་ཐོགས་མེད་དུ་འདོན་ནུས་པ་བྱུང་ཞིང་། ཕྱིར་དེ་ནས་བསླབ་དགོས་མ་བྱུང་གསུང་བ། འོ་ཆོས་རྗེ་དོན་གྲུབ་རིན་ཆེན་འཁྲིས་སུ་ཕེབས་པ་དང་ཕེབས་མ་ཐག་ཏུ་རེད་པ། ཆོས་རྗེ་དོན་གྲུབ་རིན་ཆེན་འཁྲིས་ལ་རེད་པ། གསུང་རབ་ཀློག་མཁན་མང་པོ་དཔེ་ཆ་ལྟ་མཁན་མང་པོ་ཡོད་རེད། དཔེ་ཆ་ལྟ་མཁན། ཁོ་ཚོའི་དཔེ་ཆ་ལ་གཟིགས། དཔེ་ཆ་ལ་གཟིགས། ཐུགས་ཀྱིས་དཔྱད་པ་གནང་ག་རེ་ག་རེ་གཟིགས་འདུག་ག་འདྲ་ག་འདྲ་ལབ་ཀྱི་འདུག་ཡི་གེ་འདི་ལ་ག་འདྲ་ག་འདྲ་ལབ་ཀྱི་འདུག་རི་མོ་འདི་ལ་ག་འདྲ་ག་འདྲ་ལབ་ཀྱི་འདུག་རེད་པ། ཅིག་དཔྱད་པ་གནང་དཔྱད་པ་གནང་ནས་རེད་པ། དེ་ཙམ་གྱིས་ཀློག་རང་ཉིད་ཀྱིས་ཐོགས་མེད་དུ་འདོན་པར་ནུས་པ། འོ་དེ་ཙམ་གྱིས་རེད་པ། ཀློག་ཡ་ཁོ་རང་ཐོགས་མེད་དུ་འདོན་ཐུབ་པ་རེད། རེད་པ། ཐོགས་པ་མེད་པ་རེད་པ། འདོན་ཐུབ་ད་ག་གཟིགས་བྱས་རེད་པ། ཁོ་ཚོ་དཔེ་ཆ་ལྟ་མཁན་ཚོའི་འཁྲིས་ལ་བཞུགས། ཁོ་ཚོས་དཔེ་ཆ་ག་འདྲའི་སྟོན་གྱི་འདུག་ག་རེད་པ། རི་མོ་འདི་ལ་ད་རི་མོ་རེད་པ་འདི་དུས། རི་མོ་འདི་ལ་ག་འདྲའི་གཟིགས་འདུག་རི་མོ་འདི་ལ་ག་འདྲའི་གཟིགས་འདུག་རེད་པ། དུ་དཔྱད་པ་གནང་། དཔྱད་པ་གནང་རེད་པ། ཐོགས་མེད་དུ་རེད་པ་འདོན་ཐུབ་པ་བྱུང་བ་རེད། བསླབ་མི་དགོས། བྱུང་ཞིང་ཆེད་དུ་བསྟེན་ནས་བསླབ་དགོས་མ་བྱུང་ཟེར། རྐང་བཙུགས་ནས་རེད་པ་ཡི་གེ་བསླབ་དགོས་ཡ་དེ་འདྲ་མ་བྱུང་རེད། ང་ཚོ་ལ་ཡི་གེ་བསླབ་ཡ་ཉེས་རྟགས་ཞེ་དྲག་ཚ་བོ་རེད་པ། རེད་པ། ཀ་ཁ་མ་ཤེས་པ་སྐྱག་པ་ཞུ་སོང་རེད་པ། ཉེས་རྟགས་ཁ་མེད་ན་ཟེར་བ་རེད་པ། དེང་སང་དེ་དྲག་མ་རེད་ད། སྔ་མོ་བོད་ལ་ཡིན་ན་ལམ་རྐྱང་རེད་པ། ཉེས་རྟགས་རྦད་ཐག་ཆོད་པོ། ཁ་གྲགས་པ་དང་ཞུས་པ་འདྲ་འདྲ་རེད་མ་གཏོགས་རེད་པ། དེ་ལ་སྒུག་ལོང་ཡོད་མ་རེད་པ། ལག་པ་ལ་སྒུག་ལོང་ཁྱོན་ནས་ཡོད་མ་རེད། ཁ་ཐུག་ལབ་དང་ལམ་རྐྱང་ཞུ་ཡག་ཡོད་མ་རེད། ལག་པ་ཏོག་ཙམ་སྒུག་ཡག་ཆོག་ལག་པ་སྒུག་ཡག་ཆོག་དེ་ཡོད་མ་རེད་ཁྱོན་ནས། དངོས་གནས་རེད། ཧ་ལས་པ་རེད་པ། སྔོན་མ་སློབ་སྦྱོང་སྤྲད་སྟངས་སྐྱོ་པོ་ཞེ་པོ་སྤྲད་འདུག་པ། སྤུ་གང་འཕྲོ་བརླག་དང་། སོ་སོར་ཉམས་མྱོང་རང་ཧ་གོ་འདུག་པ། སྤུ་གུ་ཆུང་ཆུང་སྒང་ནས་རེད་པ། སློབ་སྦྱོང་བྱེད་ཡག་གི་སྤྲོ་བ་ཞོར་རེད་པ། ཁོ་རྦད་བརླག་བཅུག་རེད་པ། སློབ་སྦྱོང་ལ་སྐྱོ་མེད་ལངས་བཟོས་བཞག་རེད་པ། འདི་བྱེད་མོ་ག་དུས་ཡོང་ང་བསམ་ས་བཟོས་བཞག་རེད་པ། ཨེ་ནི་ད་བརྩོན་འགྲུས་བྱེད་ལོ་ཡར་སླེབས་ཏེ་བརྩོན་འགྲུས་བྱེད་པར་འབད་རྩོལ་བྱེད་ག་འདྲ་བྱེད་པ་ད། སྤྲོ་བ་བརླག་ཚར་ད་བརྩོན་འགྲུས་ག་ནས་ཡོང་ད། འབད་རྩོལ་དཀའ་ལས་ཡོང་ག་ནས་ཡོང་ད། སྤྲོ་བ་བརླག་ཚར་ད། དེ་ལྟ་མ་དགོས་ག་དུས་ཡོང་ང་། དེ་བྱེད་མ་དགོས་ག་དུས་ཡོང་ང་ཟེར། སྤུ་གུ་ཆུང་ཆུང་ག་ཁོ་སྤུ་གུ་ཆུང་ཆུང་རེད། དགེ་སྐྱོན་ཧ་གོ་མ་རེད་པ། ཕུགས་ལ་ཕན་གྱི་ཡོད་གནོད་ཀྱི་ཡོད་དེ་ཧ་གོ་མ་རེད་པ། ཁ་ཐུག་ཁ་ཐུག་བསམ་བཏང་དགོས་རེད། འོ་དེ་བསམ་བཏང་ཞིང་ཁོ་སྤྲོ་བ་བས་བརླག་བཞག་རོགས། སྤྲོ་བ་བརླག་ཚེ་ད་བརྩོན་འགྲུས་ཡོང་ས་ཡོད་མ་རེད་པ། བརྩོན་འགྲུས་ཟེར་ཡང་སྤྲོ་བ་ཡིན་པ། རེད་པ། སྤྲོ་བ་འཕེལ་བ་རེད་པ། སློབ་སྦྱོང་བྱེད་ཡག་སྤྲོ་བ་དགོས་རེད་པ། སྤྲོ་བ་ཡོད་ན་བརྩོན་འགྲུས་ཡོང་གི་རེད་པ། སློབ་སྦྱོང་ཡང་སྤྲོ་བ་མེད་ན་སྤྲོ་བ་བརླག་ཚར་ན་བརྩོན་འགྲུས་ག་ནས་ཡོང་། ད་སློབ་སྦྱོང་ག་ནས་ཡོང་། ཡོང་ཡག་ག་ནས་ཡོང་། ད་དེང་སང་མི་འོ་ཙི་འདུག་པ། འོ་དེ་དྲིས་སོང་ང་། འོ། ཆེད་དུ་གཏན་ནས་བསླབ་མི་དགོས་པ་བྱུང་སོང་བ། དབང་ཐོབ་ནས་རབ་ཏུ་མ་བྱུང་བའི་གོང་དགུང་ལོ་7དུ་ཉེ་བ་ཙམ་གྱི་དུས་ཉིད་དུའང་། དབང་དུ་དེ་གནང་རེད་པ། ཞེས་བདུན་ཕྲག་གཅིག་དབང་གནང་རེད་པ། དབང་དེ་ག་ཐོབ་རེད་པ། རབ་ཏུ་མ་བྱུང་བའི་གོང་དགུང་ལོ་7དུ་ཉེ་བ་ཙམ་གྱི་དུས་ཉིད་ན། དགུང་ལོ་7ལ་མ་ཕེབས་ཙ་ལ་རེད་པ། དགུང་ལོ་7ལ་མ་ཕེབས་ཙ་ནས་རེད་པ། བདེ་མཆོག་དགྱེས་རྡོར་ཀུན་རིག་གཤིན་རྗེ་གཤེད་ལ་སོགས་པའི་དཀྱིལ་ཆོག་མང་པོ་ཐུགས་ལ་བཟུང་། ད་དེ་འདྲ་དེ་ལ་དགུང་ལོ་7ལ་མ་ཕེབས་གོང་ལ་རེད་པ། བདེ་མཆོག་དགྱེས་རྡོར་ཀུན་རིག་གཤིན་རྗེ་གཤེད་ལ་སོགས་པའི་རེད་པ། དཀྱིལ་འཁོར་ཆོ་ག་མང་པོ་རེད་པ་ཐུགས་ལ་བཟུང་ཡི་གང་ལ། དགུང་ལོ་7ལ་མ་ཕེབས་གོང་ལ། བདེ་མཆོག་དྲིལ་བུ་པའི་བདག་འཇུག་ཀྱང་ལན་མང་དུ། དགུང་ལོ་7ལ་མ་ཕེབས་གོང་ནས་རེད་པ། བདེ་མཆོག་དྲིལ་བུ་པའི་བདག་འཇུག་མང་པོ་ལེན་གནང་། ད་ང་ཚོ་ཁག་པོ་ཡིན་འདུག་རེད་པ། དབང་མང་པོ་ཞུས་ཀྱི་རེད་པ། བདག་འཇུག་བཏང་མཁན་དཀོན་པོ་འདུག་པ། བདག་འཇུག་ལེན་མཁན་དཀོན་པོ་འདུག་པ། འོ་རྗེ་རིན་པོ་ཆེ་དགུང་ལོ་7ལ་མ་ཕེབས་གོང་ནས་རེད་པ། འོ་བདག་འཇུག་ཀྱང་མང་པོ་ཞུས་རེད་པ། བདེ་མཆོག་དྲིལ་བུ་པའི་རེད་པ། ལྷའི་རྣལ་འབྱོར་དང་བཟླས་པའི་རིམ་པ་ལ་སོགས་པ་ལ་གཅིག་ཏུ་གཞོལ་བར་མཛད་པ་ཡིན་ནོ། ལྷའི་རྣལ་འབྱོར་དང་རེད་པ། བཟླས་པ་ལ་སོགས་པ། སྔགས་བཟླས་ཡག་རེད་པ། གཟུངས་སྔགས་བཟླས་ཡག་རེད་པ། གཟུངས་སྔགས་བསགས་ཡག་རེད་པ། དེ་ཚོ་ལ་གཅིག་ཏུ་གཞོལ་བར་མཛད་པ། མཐའ་གཅིག་ཏུ་རེད་པ་འབད་བརྩོན་གནང་ཅིག་མཐའ་གཅིག་ཏུ་འཇུག་གནང་ཅིག་དེ་ལྟར་རབ་ཏུ་མ་བྱུང་བའི་དུས་དེ་ཉིད་ཀྱི་ཚེ་ན་ཚེ་ཉིད་ན། སྐབས་ཤིག་ནས་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་གཏུམ་པོ་ཕྱག་གཉིས་པའི་རྣམ་པ་ཞིག་ཡུན་རིང་པོའི་བར་དུ་ནུབ་རེ་བཞིན་མནལ་ལམ་དུ་གསལ་བར་བྱ་བ་དང་། འོ་ད་རབ་ཏུ་མ་བྱུང་བའི་དུས་དེ་ཉིད་ཀྱི་ཚེ་ན་ཟེར་བ། ད་དགུང་ལོ་7ལ་མ་ཕེབས་གོང་རེད་པ། དེའི་སྐབས་དེ། ཡོངས་འཛིན་ཅིག་ནས་རེད་པ། སྐབས་ཤིག་ནས། བཅོམ་ལྡན་འདས་ཕྱག་ན་རྡོ་རྗེ་གཏུམ་པོ་རེད་པ། ཕྱག་གཉིས་པའི་རྣམ་པ་ཞིག་འོ་བཅོམ་ལྡན་འདས་རེད་པ། ཕྱག་ན་རྡོ་རྗེ་རེད་པ། ཕྱག་ན་རྡོ་རྗེ་རེད་པ། གཏུམ་པོ་ཕྱག་གཉིས་པའི་རྣམ་པ་ཞིག་ཕྱག་རྡོར་རེད་པ། ཕྱག་གཉིས་པའི་རྣམ་པ་ཞིག་ཡུན་རིང་པོའི་བར་དུ་རེད་པ། ནུབ་རེ་བཞིན། མཚན་ནག་གུང་རྟག་པར་ནུབ་རེ་བཞིན། རེད་པ། ནུབ་རེ་བཞིན། མཚན་ནག་གུང་རྟག་པར་ནུབ་རེ་རེ་བཞིན། ནུབ་ཟེར་ན་ང་ཚོའི་མཚན་ནག་གུང་རེད་པ། ནུབ་རེ་རེ་བཞིན་རེད་པ། མནལ་ལམ་དུ་གསལ་བར་བྱ། མནལ་ལམ་ལ་རེད་པ། གཉིད་ལམ་ལ་རེད་པ། འཆར་གནང་གི་ཡོད་རེད། ཕྱག་རྡོར་རེད་པ། ཕྱག་གཉིས་པ་ཅིག་དགུང་ལོ་7ལ་མ་ཕེབས་གོང་ལ། དེ་ག་རེ་བྱས་རེད་ཟེར་ན། དེ་གའི་སྒྲུབ་པ་གནང་རེད་པ། དབང་དུ་ཞུས་ན་སྒྲུབ་པ་གནང་རེད་པ། ད་ག་རྒྱུ་མེད་པ་ལ་ཡོང་གི་ཡོད་མ་རེད་པ། འོ་དེ་འདྲའི་ཆ་རོགས་ང་ཚོ་ག་ཚོད་སྒྲུབ་ནའི་ཁག་པོ་ཡིན། ལོ་གསུམ་ཕྱོགས་གསུམ་བཏང་ཡོང་ཚེ་ཁག་པོ་ཡིན་གྱི་རེད་ཡ། ལོ་གསུམ་ཕྱོགས་གསུམ་བཏང་ཡོང་ཚེ་ན་ཁག་པོ་ཡིན་གྱི་རེད་ཡ། རེད་པ། ཅིག་ཅིག་རེད་པ། ཁ་སོ་པ་ཅིག་རེད། ལོ་གསུམ་ཕྱོགས་གསུམ་བཏང་ཡིན་ན་རེད་པ། ཅིག་ཅིག་རྣམ་པ་གཉིད་ལམ་ཆགས་ཡོང་ན་ཁག་པོ་ཡིན་འགྲོ་ཡིན་གྱི་རེད་པ། དེ་སྤུས་དག་པོ་ཞིག་ཡོང་གི་མེད་ཀྱི་རེད་པ། གཞན་མི་ཆགས་དགོས་ཀྱི་རེད་པ། འོ་དེ། རྗེ་རིན་པོ་ཆེ་ལ་འོ་ད་ནུབ་རེ་བཞིན་རེད་པ། ཕྱག་རྡོར་ཕྱག་གཉིས་པའི་རྣམ་པ་ཅིག་རེད་པ། མནལ་ལམ་ཡོང་གི་ཡོད་རེད་གསུངས་འདུག་པ། མནལ་ལམ་འཆར་བ་དང་། ཁྱད་པར་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་མནལ་ལམ་དུ་ནར་མར་འོང་ཞིང་། དེའི་ནང་ནས་རེད་པ། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་རེད་པ། མནལ་ལམ་དུ་རེད་པ། ནར་མར་ཡོང་བ་ཅིག་རྒྱུན་དུ་ཡོང་བ་ཅིག་ནར་མར། རེད་པ། རྒྱུན་དུ་ཡོང་བ་ཞིག་མནལ་ལམ་རེད་པ། ཤེས་སོང་ང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། འོ་དེ་འོང་བ་ཞིག་བྱུང་ཟེར་བ། ཕྱིས་དབུས་སུ་ཕེབས་དུས་སྐུ་འདྲ་གཟིགས་པ་ན་རྣམ་པ་ཇི་ལྟ་བ་ཞིག་འདུག་གོ་ཞེས་གསུངས་ཏེ། འོ་ད་བཞུགས་ས་ཡར་ལྷ་སར་ཕེབས་ཡོང་དུས་རེད་པ། ཨ་མདོའི་ནང་མ་པ་རེད་པ། ཇོ་བོ་རྗེ་སྐུ་འདྲ་གཟིགས་མེད་ཡིན་གྱི་རེད་པ། རེད་པ། ད་དབུས་ནང་སླེབས་དུས་ཇོ་བོ་རྗེ་སྐུ་འདྲ་མང་པོ་ཡོད་རེད་པ། དེ་གཟིགས་ཡོང་དུས་ད་ག་རང་བཟོ་ལྟ་ད་ག་རང་འདུག་ཟེར། མནལ་ལམ་འཆར་ཡོང་། བཟོ་ལྟ་རང་ད་ག་རང་འདུག་ཟེར་བ། སྤྱིར་བཏང་འདི་དུས་སུ་གང་ག་ལོ་ག་ཚོད། སྐུ་རྒྱུད་གཅིག་པ་ཡིན་ཟེར་མ་རེད། རེད་པ། རྗེ་རིན་པོ་ཆེ་དང་རེད་པ། ག་རེ་གོ་རྡོ་རྗེ་ཕ་དན་ཨ་ཏི་ཤ་དང་སློབ་དཔོན་པདྨ་འབྱུང་གནས། ཡའོ་ག་རེ་གོ་འདི་གསུམ་པ་མ་རེད། རིག་འཛིན་གྲུབ་པའི་དབང་ཕྱུག་པདྨ་འབྱུང་། ལྔ་བརྒྱའི་མཛོད་འཛིན་ཇོ་བོ་དཔལ་ལྡན་ཨ་ཏི་ཤ། རྒྱལ་བ་གཉིས་པ་བློ་བཟང་གྲགས་པས། རྣམ་གསུམ་ངུར་སྨྲིག་གར་མཛད་ཁྱོད་ལ་འདུད་ཟེར་བ་གསོལ་འདེབས་འདུག་བ། སྐད་དུ་ངོ་བོ་གཅིག་པ་ཡིན་ས་རེད་པ། མ་རེད། དེ་རེད་བ། ང་རང་ཚོའི་ཆོ་ག་བཙུན་པོའི་ནང་འདུག་བ། གྲུབ་པའི་དབང་ཕྱུག་པདྨ་འབྱུང་གནས་དེ་རྣམས་རྒྱལ་བ་ཙོང་ཁ་པ། གྲུབ་པའི་དབང་ཕྱུག་པདྨ་འབྱུང་གནས་དེའི་རྣམ་སྤྲུལ་རྒྱལ་བ་ཙོང་ཁ་པ་རེད་ཟེར་བ། རྒྱལ་བ་ཙོང་ཁ་པ་ཨོ་རྒྱན་རིན་པོ་ཆེའི་རྣམ་སྤྲུལ་རེད་ཟེར་བ། རྩ་བ་རེ་ཞིག་ལབ་དགོས་པ། རང་བཞིན་བདེན་པ་ལབ་སྟེ། འདུག་བ། འོ་དེ། ཞེས་གསུངས་ཏེ། ཕྱིས་ཇོ་བོ་ཉིད་སླར་ཡང་ཁ་བ་ཅན་པའི་བསྟན་པ་ཉམས་པ་གསོ་བའི་སླད་དུ་བྱོན་པ་དང་། འོ་ད་ཕྱིས་རེད་པ། ཇོ་བོ་སླར་ཡང་ཁ་བ་ཅན་ལ་རེད་པ། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་རེད་པ། སླར་ཡང་ཁ་བ་ཅན་ལ་རེད་པ། བསྟན་པ་གསོ་བའི་སླད་དུ་ཕེབས་པ་ནང་བཞིན་ཟེར་བ་རེད། བ། ཇོ་བོ་དཔལ་ལྡན་ཨ་ཏི་ཤ་ཕེབས་ཚར་རེད་པ། ལོ་མང་པོ་ཕྱིན་ཚར་རེད་པ། རེད་པ། ད་ཇོ་བོ་རྗེ་རེད་པ། བོད་ནང་བསྟན་པ་ཞིག་སྤེལ་གནང་རེད་པ། ད་བཀའ་གདམས་པའི་བསྟན་པ་དེ་ཇོ་བོས་སྤེལ་གནང་རེད་པ། མ་རེད། ད་སྤེལ་གནང་དུས་ཙ་ནས་རེད་པ། ད་སླར་ཡང་རེད་པ། ད་དེ་བར་དུ་བསྟན་པ་ཉམས་པ་རེད་པ། དེ་སླར་ཡང་གསོ་ཡ་ཆེད་དུ་ཨ་ནི་རྗེ་རིན་པོ་ཆེ་རྣམ་པ་བསྟན་བྱས་རེད་པ། ཕེབས་པ་ནང་བཞིན་རེད་གསུངས་འདུག་བ། བསྟན་པ་རིན་པོ་ཆེ་མི་ནུབ་པའི་རྒྱལ་མཚན་འཛིན་པ་རྣམས་ཀྱི་གཙུག་གི་ནོར་བུ་ལྟ་བུར་གྱུར་པ་འདི་ཉིད་ཀྱི་སྔ་ལྟས་གདོན་མི་ཟའོ་གསུངས་འདུག་བ། འོ་བྱས་ན་འདི། ཇོ་བོ་རྗེ་དོན་དུ་མནལ་ལམ་ལ་ཡང་ཡང་གཟིགས་ཡག་དེ། བསྟན་པ་རིན་པོ་ཆེ་མི་ནུབ་པའི་རྒྱལ་མཚན་འཛིན་པ་རྣམས་ཀྱི་གཙུག་གི་ནོར་བུར་གྱུར་པ་འདི་ཉིད་ཀྱི་སྔ་ལྟས་ཡིན་ནོ་ཟེར་བ། ད་ཕྱིས་རེད་པ། བསྟན་པ་རིན་པོ་ཆེ་མི་ནུབ་པའི་རྒྱལ་མཚན་འཛིན་པ་རྣམས་ཀྱི་རེད་པ། བསྟན་པའི་རྒྱལ་མཚན་འཛིན་པ་བསྟན་འཛིན་སྐྱེས་བུ་ཚོའི་ནང་གི་རེད་པ། གཙུག་གི་རེད་པ། ནོར་བུ་ནང་བཞིན་ཆགས་ཡག་གི་རེད་པ། སྔ་ལྟས་རེད་དེ། ཞུ་ག་ཞུ་དག་རེད་པ། རྗེ་རིན་པོ་ཆེ་རེད་པ། མཁས་པ་ཚང་བོད་ནང་མཁས་པ་ཚང་མའི་རེད་པ། གཙུག་གི་ནོར་བུ་ནང་ཆགས་རེད་པ། འོ་དེའི་སྔ་ལྟས་རེད་གསུངས་པ། དེའི་སྔ་ལྟས་ཡིན་པ་གདོན་མི་ཟ་བ་རེད། ཐེ་ཚོམ་མེད་པ་རེད། རེད་པ། རྗེ་རིན་པོ་ཆེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སླར་ཡང་རེད་པ། བོད་ཀྱི་བསྟན་པ་གསོ་ཡག་ཆེད་རེད་པ། ཕེབས་པ་དེ་གདོན་མི་ཟ་རེད་གསུངས་འདུག་བ། དེ་ལ་འདི་སྐད་ཅེས་བྱ་སྟེ། དད་བརྩོན་དྲན་དང་བག་ཡོད་ཤེས་བཞིན་དང་། བརྟུལ་ཞུགས་མཆོག་དང་བློ་གྲོས་དཔག་དཀའ་བ། རིང་ནས་འདྲིས་པའི་ཡིད་གཅུགས་གྲོགས་རྣམས་ཀྱིས། གཞོན་ནུ་ཉིད་ནའང་མཛའ་བ་མ་བཏང་ངོ་གསུངས་འདུག་བ། འོ་དེ། དེ་མཁས་གྲུབ་རྗེས་རེད་པ། རྩོམ་སྐྱོན་ཤོག་བ། དད་པ་བྱས་རེད་པ། བརྩོན་འགྲུས་བྱས། དྲན་པ་བྱས། བག་ཡོད་བྱས། ཤེས་བཞིན་བྱས་རེད་པ། བརྟུལ་ཞུགས་མཆོག་བྱས། དེ་ཞུས་པ། སྤྱོད་པ་མཆོག་རེད་པ། བརྟུལ་ཞུགས་མཆོག་དམ་པའི་སྤྱོད་པ། བརྟུལ་ཞུགས་མཆོག་བྱས། བློ་གྲོས་དཔག་དཀའ་བ་དེ་སྐད་དེ་ཟེར་བ། རིང་ནས་འདྲིས་པའི་ཡིད་གཅུགས་གྲོགས་རྣམས་ཀྱིས། ཨོ་དེ་ཚོ་གང་ག་ལོ་ཡུན་རིང་པོ་ནས་འདྲིས་བཞག་པའི་རེད་པ། གྲོགས་པོ་རྙིང་པ་ཞིག་རེད་ཟེར་བ། དད་པ་བྱས། བརྩོན་འགྲུས་བྱས། ཁ་ས་དད་པ་བྱས། བརྩོན་འགྲུས་བྱས། དྲན་པ་བྱས། བག་ཡོད་བྱས། ཤེས་བཞིན་བྱས། བརྟུལ་ཞུགས་མཆོག་བྱས་རེད་པ། བློ་གྲོས་དཔག་དཀའ་བ་དེ་བྱས། བློ་གྲོས་རེད་པ། ཚད་ལས་བརྒལ་བ་དེ་བྱས། རྗེ་རིན་པོ་ཆེ་དང་རེད་པ། ཡུན་རིང་པོ་ནས་འདྲིས་པའི་གྲོགས་པོ་རྙིང་པ་ཞིག་རེད་གསུངས་པ། རིང་ནས་འདྲིས་པའི་ཡིད་གཅུགས་གྲོགས་རྣམས་ཀྱིས། ཡིན་ནའི་རིང་ཡུན་རིང་པོ་ནས་འདྲིས་པའི་རེད་པ། ཡིད་གཅུགས་ཀྱི་གྲོགས་རྣམས་ཀྱིས། ཡིད་གཅུགས་པ། ཡིད་ཞེ་དྲག་མཛའ་བོའི། ཡིད་གཅུགས་པ་དེ་ཡིད་ཞེ་དྲག་མཛའ་བོའི། གྲོགས་དེ་སྐད་དེ་རེད་པ། གཞོན་ནུ་ཉིད་ནས་མཛའ་བ་མ་བཏང་ངོ་། རྗེ་རིན་པོ་ཆེ་གཞོན་ནུ་གཞོན་ནུ་རེད་དེ་དེ་སྐད་དེ་རེད་པ། གཞོན་ནུའི་སྐབས་ནས་ཁོ་ཚོ་བློས་བཏང་ཡོད་མ་གཅིག་མཉམ་པོ་ཡོང་ཡོད་རེད། དྲན་པ་དང་ཤེས་བཞིན་དང་བག་ཡོད་དེ་ཚོ་ཚང་མ། ཡུན་རིང་པོ་ནས་འདྲིས་བཞག་པའི་གྲོགས་པོ་རེད། རེད་པ། སྐྱེ་བ་མང་པོ་ནས་རེད་པ། སྐུའི་སྐྱེ་བ་མང་པོ་ནས་འདྲིས་བཞག་པའི་གྲོགས་པོ་རེད། གྲོགས་པོ་སོང་ཙང་། རྗེ་རིན་པོ་ཆེ་རེད་པ། གཞོན་ནུའི་སྐབས་ནས་རེད་པ། དགུང་ལོ་3-4་ནས་ཕེབས་དུས་ནས་རེད་པ། ཁོ་ཚོས་བློས་བཏང་ཡོད་མ་རེད། རེད་པ། གྲོགས་རྣམས་ཀྱིས་གཞོན་ནུ་ཉིད་ནས་མཛའ་བ་མི་གཏོང་ཟེར། གཞོན་ནུ་ཉིད་ནའང་ཟེར། རྗེ་རིན་པོ་ཆེ་གཞོན་ནུ་གཞོན་ནུ་རེད་དེ་རེད་པ། འཆམ་པོ་དེ་རེད་པ། བློས་བཏང་ཡོད་མ་རེད་ཁོ་ཚོས། རེད་པ། ད་ཁོ་ཚོ་གྲོགས་པོ་ཚོར་དཔེ་བཞག་པ་ད། དྲན་པ་དང་ཤེས་བཞིན། དྲན་པ་དང་དད་པ་དང་བརྩོན་འགྲུས་དང་། དྲན་པ་དང་བག་ཡོད་དང་ཤེས་བཞིན་དང་བརྟུལ་ཞུགས་མཆོག་དང་རེད་པ། བློ་གྲོས་དཔག་དཀའ། ཡོན་ཏན་ཆེན་པོ། འོ་དེ་སྐད་ཚང་མ་རེད་པ། རྗེ་རིན་པོ་ཆེ་རེད་པ། སྔན་མ་ནས་གྲོགས་པོ་རྙིང་པ་ཡིན་པས་རེད་པ། ད་སྐྱེ་བ་མང་པོ་ནས་གོམས་ཚར་རེད་པ། ཁོ་གྲོགས་པོ་རེད་པ། དེ་ནས་དོན་ཟེར་ན་ང་ཚོའི་གྲོགས་པོ་ཐ་སྙད་གཏད་ཀྱི་རེད་མ་རེད་མ་གཏོགས་རེད་པ། རེད་པ། སྐུའི་སྐྱེ་བ་མང་པོ་ནས་འདྲིས་བཞག་པ་དེ་རེད་པ། འོ་ཁོ་ཚོས་རེད་པ། རྗེ་རིན་པོ་ཆེ་ཆུང་ཆུང་ཡིན་ན་ཁོ་ཚོས་བློས་བཏང་མ་སྙན་པོ་ཡོང་གི་ཡོད་རེད། འབད་རྩོལ་ཆེན་མོར་སྙིང་པོ་ཡོང་བ་གང་དུ་གང་། གཞོན་ནུ་ཉིད་ལ་མཛའ་བ་མི་དང་། ལུས་ཀྱི་མྱུ་གུ་དང་པོར་གྱུར་པ་ཡི། གནས་སྐབས་དེ་ཡང་ཡོན་ཏན་མེ་ཏོག་ནི། དཔག་མེད་དྲི་བཟང་རྫོགས་པའི་སྙིང་པོ་ཅན། འདི་ལྟའི་ངོ་མཚར་སུ་ཡིས་བསམ་མི་བྱ་གསུངས་པ། ལུས་ཀྱི་མྱུ་གུ་དང་པོ། ལུས་ཀྱི་མྱུ་གུ་རེད་པ། དང་པོ་སྐྱེ་བའི་སྒང་ལ། རྗེ་རིན་པོ་ཆེ། ལུས་མྱུ་གུ་རེད་པ། འདི་ཞིང་ཁའི་མྱུ་གུ་ཟེར་ཤིང་ནགས་ཡར་སྐྱེ་ཡ་རེད་པ། ལུས་མྱུ་གུ་ཟེར་ན་དང་པོ་ཆུང་ཆུང་རེད་པ། ལུས་ཀྱི་མྱུ་གུ་དང་པོར་གྱུར་པའི། ལུས་ཀྱི་མྱུ་གུ་དང་པོ་ཆགས་དུས་ནས་རེད་པ། ཕ་མའི་ཨ་མའི་ཁོག་པའི་ནང་དུ་ཆགས་དུས་ནས། གནས་སྐབས་དེ་ཡང་ཡོན་ཏན་མེ་ཏོག་གནས་སྐབས་དེ་ལས་རེད་པ། ཡོན་ཏན་གྱི་མེ་ཏོག་དེ་མེ་ཏོག་གི་དཔག་མེད་དྲི་བཟང་དུ་བ་ཡིན། གནས་སྐབས་དེ་ལས་རེད་པ། ཡོན་ཏན་དཔག་ཏུ་མེད་པའི་རེད་པ། མེ་ཏོག་གི་རེད་པ། དྲི་མ་བཟང་པོ་དེ་རེད་པ། ཆ་ཚང་ཡོད་རེད། ཡོད་པའི་སྙིང་པོ་ཅན། འདི་ལྟའི་ངོ་མཚར་སུ་ཡིས་བསམ་མི་བྱ། འདི་ལྟ་བུའི་ངོ་མཚར་རེད་པ། སུས་བསམ་ཐུབ་ཀྱི་རེད། ཐུབ་ཀྱི་མ་རེད་གསུངས་ཏེ། དེ་འདྲའི་ཡ་མཚན་པོ་རེད་པ། སུས་བསམ་བློ་བཏང་ཐུབ་ཀྱི་མ་རེད་གསུངས་ཏེ། ཡ་མཚན་པོ་ཤོར་བ། སུས་བསམ་བཏང་ཐུབ་ཀྱི་མ་རེད་གསུངས་པ། ཞེས་བྱ་བ་ནི་རྗེ་བཙུན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་པར་ཐར་པ་ཡོངས་སུ་བརྗོད་པའི་གཏམ་དུ་བྱ་བ། དད་པའི་འབྱུང་བ་ཞེས་བྱ་བ་ལས། གཞོན་ནུ་ཉིད་ཀྱི་གནས་སྐབས་ཡོངས་སུ་བརྗོད་པའི་རིམ་པར་ཕྱེ་བ་འདི་དང་པོའོ་གསུངས་པ། འོ་ད་དེ་ལེའུ་དུ་མ་སོང་དང་པོ་དེ་རེད། ད་དེ་བྱས་སོང་བ།